ཚོགས་ཐེངས་གསུམ་པ། དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་བློ་བཟང་སྦྱིན་པ་མཆོག་གིས་གཙོ་སྐྱོང་གི་འོག་དཔལ་སྤུངས་ཤེས་རབ་གླིང་གི་མཁན་པོ་ཟླ་བ་ཚེ་རིང་མཆོག་གིས་དཔྱད་རྩོམ་སྒྲོག་སྦྱང་དང་དེའི་ཐོག་བགྲོ་གླེང་གནང་རྒྱུ། རིགས་ལམ་སློབ་གཉེར་ཁང་གི་དགེ་བཤེས་ལྷ་རམས་པ་རྗེ་བཙུན་དབང་འདུས་མཆོག་གིས་དཔྱད་རྩོམ་སྒྲོག་སྦྱང་དང་དེའི་ཐོག་བགྲོ་གླེང་གནང་རྒྱུ། ཨོ་ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཆོས་ལུགས་རིས་མེད་ཀྱི་བསྟན་བདག་བླ་ཆེན་རྣམ་པ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་རིས་མེད་བགྲོ་གླེང་ཐེངས་དྲུག་པའི་ཉིན་དང་པོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་ཚོགས་བཅར་བ་ཡོངས་ལ་ཨ་ནི་འཚམས་འདྲི་ཞུས་པ་དང་། དེ་ནས་དེ་རིང་ཚོགས་ཐེངས་གཉིས་པ་དང་གསུམ་པ་དབུ་འཛུགས་ཞུས་ཡིན། གསུམ་པ་དང་བཞི་པ། ཨ་ནི་ཚོགས་ཐེངས་གསུམ་པ་གི་གསུང་བཤད་གནང་མཁན་དེ་ཨ་ནི་བོན་མོ་ཤེས་རབ་གླིང་གི་མཁན་པོ་ཟླ་བ་ཚེ་རིང་མཆོག་རེད། ཨ་ནི་ཁོང་གི་བརྗོད་གཞི་དེ་སེམས་བསྐྱེད་གསུམ་པ། ཁོང་ཁྲོ་དགེ་རྩ་འཇོམས་ཚུལ་ལ་དཔྱད་པ་ཟེར་དེ་རེད་ཤག་དེ་ཡིན་དུས་ཨ་ནི། བགྲོ་གླེང་གི་ཆུ་ཚོད་དེ་ཆུ་ཚོད་1་ཡིན་དུས་ཙམ་པ་ལ་ཨ་ནི་སྐར་མ་25་ནང་ལོགས་ལ་ཨ་ནི་གསུང་བཤད་དེ་མཇུག་གྲུབ་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཨ་ནི་སྐར་མ་30་ཐམ་པ་ལ་ཨ་ནི་དྲི་བ་དྲིས་ལན་བྱས། ཨ་ནི་སྐར་མ་5་ཅིག་མཇུག་བསྡོམས་ཆུ་ཚོད་ལེན་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་མཁན་རིན་པོ་ཆེ་ནས་གསུང་བཤད་དབུ་འཛུགས་ཞུ་རོགས་གནང་། ལགས་སོ། རིས་མེད་བགྲོ་གླེང་ཐེངས་དྲུག་པའི་ཉིན་དང་པོ་གི་ཕྱི་དྲོའི་ཆ་ཡི་ད་ཚོགས་ཐེངས་དང་པོའི་སྐབས་སུ་ཕེབས་པའི་དགའ་ལྡན་ཤར་གཞུང་གི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོས་པའི་གཉུག་མར་གནས་པའི་དགེ་འདུན་འདུས་པ་ཡོངས་དང་། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་ཚོགས་བཅར་བ་རྣམ་པ། དེ་ནས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚང་མ་ལ་ཨ་ནི་གུས་ཕྱག་དང་བཅས་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངས་དཔྱད་རྩོམ་དེ་མ་ག་འདི་མ་སྒྲོག་སྦྱང་ཞུ་ཡ་ཡིན། ད་དཔྱད་རྩོམ་དེ་ཤོག་གྲངས་49་ཐོག་ལ་འདུག་ང་གི་དཔྱད་རྩོམ་དེ་འོ་དེའི་ཐོག་ལ་རྣམ་པ་གཟིགས་རོགས་གནང་། ད་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་གཞིར་བཟུང་བྱས་ནས་འདི་སེམས་བསྐྱེད་དབུ་མ་འཇུག་པ་སེམས་བསྐྱེད་གསུམ་པ་གནད་དོན་གཅིག་གི་ཐོག་ལ་ད་དེ་འདྲའི་དཔྱད་རྩོམ་བྲི་གི་ཡོད་གསུངས་ཡ་གཞི་བཞག་བྱས་ནས། དེ་ནས་དབུ་མ་འཇུག་པ་སེམས་བསྐྱེད་གསུམ་པའི་སྐབས་སུ་གང་ཕྱིར་རྒྱལ་སྲས་རྣམས་ལ་དྲིས་པ་ཡིས་ཞེས་པའི་སྐབས་སུ་ཁོང་ཁྲོས་དགེ་རྩ་ཇི་ལྟར་འཇོམས་ཚུལ་ཞེས་དེ་དང་། དེ་ནས་བྱེ་བྲག་ཏུ་དབུ་མ་རང་རྒྱུད་པ་གིས་ཁྲོ་སོགས་རང་གི་མཚན་ཉིད་གྲུབ་པ་འདོད་མི་འདོད་ཟེར་ནས་ས་བཅད་རྣམ་པ་གཉིས་ཀྱི་ཐོག་ལ་མར་བྲིས་བཞག་ཡོད། ད་དང་པོ་དེ་སྐབས་སུ། ཁོང་ཁྲོ་ཡི་རྟེན་དང་ཁོང་ཁྲོ་ཡི་ཡུལ། དེ་ནས་ཁོང་ཁྲོ་ཡི་དུས། ཁོང་ཁྲོའི་སྦྱང་གཞི་དགེ་རྩ་གང་ཡིན། དེ་ནས་ཁོང་ཁྲོས་དགེ་རྩ་འཇོམས་ཚུལ་ད་དེ་སོགས་ཀྱི་ཐོག་ལ་བོད་ཀྱི་མཁས་པ་རྣམས་ཀྱིས་བཞེད་པ་མི་འདྲ་བ་མང་པོ་ཞིག་འདུག་རྒྱ་གཞུང་དང་མདོ་བསྟན་བཅོས་ཡར་ཁུངས་གསལ་བའི་སྐབས་སུ་ལ། རྒྱ་གཞུང་དང་མདོ་བསྟན་བཅོས་ནང་དེ་འདྲའི་ཁ་གསལ་པོ་རག་གི་མི་འདུག་ཕལ་ཆེར་ཅིག་བྱས་ན་མེད་ཡིན་ས་རེད། རྒྱ་གཞུང་དང་མདོ་བསྟན་བཅོས་ནང་ལ་དེ་ཚོའི་སྐོར་ལ་ཁ་གསལ་པོ་མེད་ཡ་ཡིན་ཙང་བོད་ཀྱི་མཁས་པ་རྣམས་ཀྱིས་བཞེད་པ་མི་འདྲ་བ་མང་པོ་བྱུང་བསྡད་ཡ་དེ་ཕལ་ཆེར་དེ་འདྲ་ཡིན་ན་བསམ་བསམ་གྱི་འདུག་ད་བོད་ཀྱི་མཁས་པ་རྣམས་ཀྱིས་བཞེད་པ་མི་འདྲ་བ་ག་འདྲ་ཡོད་པ་དང་། དེ་ནས་རྒྱ་གཞུང་ནང་ལ་ད་ཁུངས་གང་རག་དེ་འདིར་མར་བཀོད་བཞག་ཡོད། རྣམ་པ་ཚོ་གིས་ཀློག་གནང་རོགས་གྱིས། ད་ངས་གཙོ་བོ་ཞུ་ཡ་དེ་ས་བཅད་གཉིས་པའི་ཐོག་ལ་མ། ཤོག་གྲངས་51ཐོག་ཏུ་འདུག་ས་བཅད་གཉིས་པའི་ཐོག་ལ་མ་ཨ་ནི་དབུ་མ་རང་རྒྱུད་པ་གིས་ཁྲོ་སོགས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་མ་རེད་ཟེར་དེའི་ཐོག་ལ་མར་ཞུ་གི་ཡིན། དབུ་མ་རང་རྒྱུད་པ་གིས་ཁོང་ཁྲོ་སོགས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་མ་རེད་ཟེར་དེ་ལ་ད། བོད་ཀྱི་མཁས་པ་རྣམས་བཞེད་སྟངས་མི་འདྲ་བ་གཉིས་ཀྱི་བྱུང་ཡོད་འདུག་རྨ་བྱ་བྱང་ཆུབ་སེམས་འདུས་ལ་སོགས་པ་བོད་ཀྱི་སྔ་རབས་པ་ཁ་ཅིག་གིས་ཐ་སྙད་དུ་ཁྲོ་སོགས་རང་གི་མཚན་ཉིད་གྲུབ་པ། གང་ལྟར་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་རང་རྒྱུད་པ་གིས་བཞེད་ཀྱི་རེད་ཟེར་ནས་དེ་འདྲ་ཅིག་གསུངས་གནང་གི་འདུག་ད་བོད་སྔ་རབས་པ་ཕལ་ཆེ་བ་འདྲ་བོ་ཅིག་གིས། དབུ་མ་རང་རྒྱུད་པ་གིས་ཐ་སྙད་ཙམ་དུ་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད་ཟེར་ནས། དེ་འདྲ་བཞེད་གནང་གི་འདུག་དེ་ནས་དབུ་མ་ཕྱི་རབས་པ་རྣམས་ཡིན་ན་ད་ཕལ་ཆེར་ཚང་མ་གིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཟེར་ན་རེད། ད་དབུ་མ་རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་བཞེད་ཀྱི་རེད་ཟེར་ཡ་དེ་ཕལ་ཆེར་གཅིག་གྱུར་འདྲ་བོ་ཅིག་རེད་འདུག་བསམ་བསམ་གྱི་འདུག་ད་དེའི་ནང་ལ་དང་པོ། རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་གསུང་མཁན་དེ་ཚོ་གིས། ཁས་ལེན་གྱི་ཟེར་གྱི་སྒྲུབ་བྱེད་ལུང་དང་རིགས་པ། ད་མང་པོ་ཅིག་བཀོད་གནང་གི་འདུག་ད་གཞུང་ནང་ནས་མང་ཡང་ནས་ཡང་དུ་ཐོན་བསྡད་ཀྱི་ད་ངས་ལུང་དང་རིགས་པ་དྲུག་ཟེར་གྱི་ནང་ལ་མར་བཀོད་བཞག་ཡོད། ད་དེ་ཚོ་ལ་སྔ་རབས་པ་རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་མ་རེད་ཟེར་མཁན་དེ་ཚོ་གིས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་པ་དང་། དེ་ནས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་ཟེར་དེ་གི་ད་སྒྲུབ་བྱེད་དེ་བཀོད་སྟངས་ག་འདྲ་ཡིན་པ་ད་དེའི་ཐོག་ལ་མར་ང་གིས་མར་རགས་ཙམ་ཅིག་ཞུ་ཡ་ཡིན། ད་རང་གི་མཚན་ཉིད་གྲུབ་པ་རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཟེར་དེ་གི་སྒྲུབ་བྱེད་དང་པོ་དེ་རང་རྒྱུད་པ་གིས་གཞན་སྐྱེ་ཁས་ལེན་གྱི་འདུག་གཞན་ལས་སྐྱེ་བ་ཁས་ལེན་ཡིན་ཙང་ཁོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཟེར། ད་སྒྲུབ་བྱེད་དང་པོ་དེ་དེ་བཀོད་ཀྱི་འདུག་དེ་ནས་སྒྲུབ་བྱེད་གཉིས་པ་དེ་དབུ་མ་འཇུག་པ་རྩ་འགྲེལ་ནང་ལ་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཞེས་སོགས་ཀྱི་ཕྱོགས་སྔ་དེ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་ཕྱོགས་སྔ་དེ་དབུ་མ་རང་རྒྱུད་པ་རེད་འདུག་དེ་ཡིན་ཙང་དབུ་མ་རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཟེར། ད་སྒྲུབ་བྱེད་གཉིས་པ་དེ་བཀོད་གནང་གི་འདུག་སྒྲུབ་བྱེད་གསུམ་པ་དེ་དབུ་མ་ཤེས་རབ་སྒྲོན་མ་ནང་ལོགས་ལ་སེམས་ཙམ་པ་བཀག་པའི་སྐབས་སུ། ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་ཀྱིས་མ་གྲུབ་ན། གཞན་དབང་ལ་སྐུར་འདེབས་ཆགས་འགྲོ་གསུང་གི་རེད། གསུང་གི་འདུག་བྱས་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་དབང་རང་གི་མཚན་ཉིད་མ་གྲུབ་ན་གཞན་དབང་ལ་སྐུར་འདེབས་ཆགས་གསུང་གི་འདུག་གཞན་དབང་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ཟེར་ནས། སྒྲུབ་བྱེད་གསུམ་པ་དེ་དེ་དྲངས་ནོ། ད་སྒྲུབ་བྱེད་བཞི་པ་དེ། དབུ་མ་འཇུག་པ་རང་འགྲེལ་གྱི་མཇུག་དེ་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་རྣམས་ཀྱིས་རང་སེམས་དོན་དམ་པར་འདོད་བསྡད་པ་དེ་དབུ་མ་པ་རྣམས་ཀུན་རྫོབ་ཏུ་འདོད་ཡོད་པ་དེ་འཐད་ཀྱི་མ་རེད་ཟེར་ནས་ཟླ་གྲགས་དགག་པ་བསྐྱོན་གནང་ཡོད་རེད། འོ་ད་དེ། བྱེ་མདོ་གཉིས་ཀྱིས་རང་གི་མཚན་ཉིད་གྲུབ་པ་དོན་དམ་བདེན་པར་འདོད་པ་དེ། རང་རྒྱུད་པ་གིས་ཐ་སྙད་དུ་ཀུན་རྫོབ་བདེན་པར་འདོད་ཡོད་ཟེར་ལབ་ཀྱི་འདུག་དེ་ཡིན་ཙང་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཟེར་ན་རེད། ཐ་སྙད་ཀུན་རྫོབ་བདེན་པ་དེ་རང་གི་མཚན་ཉིད་གྲུབ་པར་འདོད་ཀྱི་འདུག་ཟེར། ད་སྒྲུབ་བྱེད་བཞི་པ་དེ་དེ་འདྲ་ཅིག་བཀོད་གནང་གི་འདུག་དེ་ནས་སྒྲུབ་བྱེད་ལྔ་པ་དེ་དབུ་མ་ཤེས་རབ་སྒྲོན་མ་ནང་ལོགས་ལ། རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་མ་བཤད་པའི་སྐབས་སུ་ལ་རང་དབང་དུ་རྗེས་སུ་དཔག་པ་ཟེར་ནས། རང་རྒྱུད་ཀྱི་གཏན་ཚིགས་ལ་རང་དབང་དུ་གྲུབ་པ་ཅིག་དགོས་གསུངས་ཡོད་འདུག་བྱས་ཙང་ད་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ཙང་རང་རྒྱུད་པ་གིས་རང་དབང་དུ་གྲུབ་པའམ་རང་ངོས་སུ་གྲུབ་པ་ཁས་ལེན་དགོས་ཀྱི་འདུག་ཟེར་ནས། སྒྲུབ་བྱེད་བཞི་པ་དེ་བཀོད་གནང་གི་འདུག་སྒྲུབ་བྱེད་ལྔ་པ་དེ། སྒྲུབ་བྱེད་དྲུག་པ་དེ། རྟོག་གེ་འབར་ནང་ལོགས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་ཤེས་ གང་ཟག་གི་སེམས་ཡིད་ལ་བཞག་གི་འདུག་བྱས་ཙང་གང་ཟག་ཕར་བཏགས་དོན་བསལ་ནས་འཇོག་གི་འདུག་དེ་འཇོག་པ་ཡིན་ཙང་དབུ་མ་རང་རྒྱུད་པ་གིས་རང་གི་སེམས་ཉིད་གྲུབ་པ་ཁས་ལེན་གི་འདུག་ཟེར་ནས། ད་སྒྲུབ་བྱེད་གཙོ་བོ་འདྲ་པོ་དེ་དེ་དྲུག་འདྲ་པོ་དེ་རེད་འདུག་ད་མཁས་པ་རྣམས་ཀྱིས་ཡང་ནས་ཡང་དུ་བཀོད་བསྡད་ན་ད་འདོད་ཡོད་ཀྱི་རེད། མང་པོ་ཡོད་ཀྱི་རེད། ཡིན་ན་ཡང་ད་ངས་མཇལ་ས་ལ་སྒྲུབ་བྱེད་གཙོ་བོ་འདྲ་པོ་དེ་དྲུག་དེ་དྲངས་གནང་གི་འདུག་ད་དེ་ལ་རང་རྒྱུད་པ་གིས་རང་གི་སེམས་ཉིད་གྲུབ་པ་ཁས་ལེན་གི་མི་འདུག་ཟེར་མཁན་རྣམས་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ཟེར་ན། ད་དང་པོ་དེ་ལ་ཡང་སྔ་རབས་པ་རྣམས་ལ་རང་རྒྱུད་པ་གིས་གཞན་སེམས་འདོད་གི་རེད་མ་རེད་ཟེར་དེ་ལ་ཡང་བཤད་སྲོལ་མི་འདྲ་གཉིས་ཅིག་བྱུང་གི་འདུག་རྨ་བྱ་བྱང་ཆུབ་སེམས་དཔའ་སོགས་ཀྱིས་ཐ་སྙད་དུ་གཞན་སེམས་རང་རྒྱུད་པ་གིས་གཞན་སེམས་ཁས་ལེན་གི་རེད་གསུངས་ཀྱི་འདུག་ཡང་ཀུན་མཁྱེན་གོ་རམ་སོགས་ཀྱིས་གཞན་སེམས་ཁས་ལེན་གི་རེད་དེ་ཐབས་ཀྱིས་སྐྱེ་བ་ནང་སེམས་གཅིག་པའི་གཞན་སེམས་དེ་ཁས་ལེན་གི་མ་རེད། རྒྱུ་འབྲས་རྫས་གཞན་ལ་སྐྱེས་པའི་གཞན་སེམས་དེ་མ་གཏོགས་རང་གི་སེམས་ཉིད་གྲུབ་པའི་རྒྱུ་འབྲས་རྫས་གཞན་ལ་སྐྱེས་པའི་གཞན་སེམས་དེ་འདོད་གི་མ་རེད་ཟེར་ནས། ཐབས་ཀྱིས་སྐྱེ་བའི་ནང་སེམས་ཀྱི་གཞན་སེམས་མི་འདོད། གཞན་སེམས་འདོད་ཟེར་ནས། ཀུན་མཁྱེན་གོ་རམས་པ་སོགས་ཀྱིས་དེ་འདྲ་གསུངས་གནང་གི་འདུག་དེ་ནས་བོད་གངས་ཅན་ལྗོངས་ཀྱི་ད་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཆེན་པོ་དཔལ་ས་ལོ་ཙཱ་བ་གིས་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་ནང་ལོགས་ལ། གཞན་སེམས་འདོད་མཁན་དེ་རང་སྡེ་ནང་པ་སངས་རྒྱས་པ་རྣམས་ལ་བྱེ་མདོ་གཉིས་དང་སེམས་ཙམ་པ་དེ་གསུམ་དེ་ཡིན། སེམས་ཙམ་པ་མན་ཆད་ཀྱིས་མ་གཏོགས་གཞན་སེམས་འདོད་ཀྱི་མ་རེད་ཟེར་ནས། རང་རྒྱུད་པ་གཞན་སེམས་འདོད་ཀྱི་མ་རེད་ཟེར་ནས་གསལ་པོ་གསུངས་ཡོང་གི་འདུག་ད་རང་རྒྱུད་པ་ཡི་གཞུང་ནས་ཕར་བསལ་བ་ཡིན་ན་ཕལ་ཆེར་གཞན་སེམས་མི་འདོད་པ་དེ་གསལ་པོ་འདྲ་པོ་རེད་འདུག་བསམ་བསམ་གྱི་འདུག་ད་ངས་འདིའི་ནང་མ་དབུ་མ་སྙིང་པོ་གསལ་འགྲེལ་གྱི་ལུང་འགའ་ཤས་དྲངས་ཡོད། དེ་ཚོ་ནི་གསལ་པོ་ཡིན་པ་ཤེས། དེ་ནས་ཤེས་རབ་སྒྲོན་མེ་ནང་ལ། སངས་རྒྱས་བསྐྱངས་ཀྱིས་གདགས་གཞི་བཀག་སྟངས་དེ་འགྲིག་གི་མི་འདུག་ཟེར་ནས། ལེགས་ལྡན་འབྱེད་ཀྱིས་སྐྱོན་གཙོ་གསུམ་འདྲ་པོ་ཅིག་བཏང་རེད། ད་དེ་སྐྱོན་གསུམ་པའི་སྐབས་སུ་ལ། ཁྱེད་རང་གཞན་སེམས་ཁས་ལེན་གྱི་ཐུག་གི་འདུག་གཞན་སེམས་ཁས་ལེན་ཡ་ཡིན་ན་དེ་ནི་འཛིན་པའི་མཐའ་དང་འགལ་རེད་ཟེར་གསུང་དགོས་རེད། ད་དེའི་སྐོར་དེ་ལ་བོད་ཀྱི་མཁས་པ་རྣམས་ཀྱིས་འགྲེལ་བཤད་རྒྱག་སྟངས་མི་འདྲ་བ་རྣམ་པ་སྣ་ཚོགས་པ་ཞིག་རེད་འདུག་དཔེར་ན་བོད་སྔ་རབས་པ་འདྲ་བོ་ཡིན་ན་ཕལ་ཆེར་དེའི་ཐོག་ལ་དགོངས་པ་གཅིག་གྱུར་བཤད་མཁན་འདྲ་བོ་ཞེ་དྲག་མེད་འདྲ་བོ་ཅིག་རེད། དགོངས་པ་རྣམ་པ་སྣ་ཚོགས་ཤིག་བཀྲལ་གྱི་འདུག་དེ་ཡིན་ན་ཡང་། ཤེས་རབ་སྒྲོན་མ་གི་རྒྱ་ཆེར་འགྲེལ་ནང་སློབ་དཔོན་སྤྱན་རས་གཟིགས་ཀྱི་བརྟུལ་ཞུགས་ཀྱི། ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་ནང་ག་རེ་གསུངས་རེད་ལབ་དུས། སློབ་དཔོན་གྱི་གྲུབ་མཐའ་ལ་གཞན་སེམས་འདོད་གི་མ་རེད། གལ་སྲིད་ཁྱོད་རང་གཞན་སེམས་འདོད་པ་ཡིན་ན། སློབ་དཔོན་གྱི་གྲུབ་མཐའ་ལ་འགལ་གི་རེད་ཟེར་ནས་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་དགག་པ་དེ་བརྒྱབ་པ་རེད་གསུངས། ད་དེ་འདྲ་ཡིན་པ་ཡིན་ན་གལ་སྲིད། སློབ་དཔོན་གྱི་གྲུབ་མཐའ་ལ་གཞན་སེམས་མི་འདོད་པ་དང་གཞན་སེམས་ཁས་ལེན་ན་སློབ་དཔོན་གྱི་གྲུབ་མཐའ་དང་འགལ་བ་དེ་ལེགས་ལྡན་འབྱེད་ཀྱིས་ཧ་གོ་གི་ཡོད་ན། ལེགས་ལྡན་འབྱེད་ཀྱིས་གཞན་སེམས་ཁས་མི་ལེན་ཡ་དེ་གསལ་པོ་འདྲ་བོ་ཆགས་ཡོད་གི་ད། འོ་དེ་བྱས་དུས། རང་རྒྱུད་པ་གིས་གཞན་སེམས་ཁས་ལེན་གི་མི་འདུག་ད་རྒྱུ་འབྲས་རྫས་གཞན་ལ་སོགས་གཞན་སེམས་དེ་གསུམ་གྱི་གཞན་སེམས་སུ་ཐ་སྙད་བྱས་ན་མ་གཏོགས་གང་ལྟར་རང་བཞིན་དུ་གྲུབ་པའི་རྒྱུ་འབྲས་རྫས་གཞན་ལ་སྐྱེ་བ་གི་གཞན་སེམས་ཅིག་འདོད་གི་མི་འདུག་ཟེར་ནས། འོ་ད་དང་པོ་དེ་དེ་ཞིག་སྔ་རབས་པ་གི་ད་འགྲེལ་བཤད་རྒྱག་སྟངས། ད་གཉིས་པ་དེ་གལ་ཏེ་རང་སེམས་ཉིད་གཏད་གྱུར་ན་སོགས་ཀྱི་ཨ་ནི་གཞུང་གི་ཕྱོགས་སྔ་དེ། རང་རྒྱུད་པ་བཞག་གི་རེད་ཟེར་གི་ད་སྒྲུབ་བྱེད་ལ། སྐབས་དེ་ཡི་ཕྱོགས་སྔ་གིས། འཕགས་པའི་མཉམ་གཞག་གིས་སྟོང་ཉིད་རྟོགས་པ་འདོད་ཀྱི་འདུག་དེ་ཡིན་ཙང་རང་རྒྱུད་པ་ལ་དགོས་ཀྱི་འདུག་ཟེར་དེ་འདྲ་བསམ་པ་ཡིན་ན་ཁྱབ་པ་ཡོད་མ་རེད། མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་གིས་ཡང་འཕགས་པའི་མཉམ་གཞག་གི་རྟོགས་གཞིའི་བདག་ཉིད་ལ་སྟོང་པ་ཉིད་ཟེར་ནས་ཐ་སྙད་བྱེད་དགོས་རེད། ད་དེ་ཁུངས་དྲངས་པ་དེ་ཚོ་ངས་འདི་ར་མ་དྲངས་བཞག་ཡོད། ཁྱེད་རྣམ་པ་ཀློག་པ་ན་འགྲིག་ས་ཡོད། འོ་དེ་འདྲའི་འགྲེལ་བཤད་རྒྱག་གནང་གི་འདུག་འོ་ན་འདི་གཞུང་གི་ཕྱོགས་སྔ་དེ་སུ་རེད་ལབ་ན། ད་ཀུན་མཁྱེན་གོ་རམས་ཡིན་ན་སེམས་ཙམ་པ་ཁོ་ན་བཞག་གནང་གི་འདུག་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་སྐབས་འདི་ཡི་ཕྱོགས་སྔ་དེ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཡིན་གསུངས། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་སྤྱིར། རང་བཞིན་གྱིས་སྐྱེ་བ་དང་རང་གི་སེམས་ཉིད་སྐྱེ་བ་དོན་དམ་པར་སྐྱེ་བ་དེ་འདྲ་འདུག་འཕགས་པའི་མཉམ་གཞག་ངོ་ལ་སྐྱེ་བ་གྲུབ་ཀྱི་མ་རེད་ཟེར་ཁས་ལེན་ཡ་ཡིན་ཙང་། མདོ་སེམས་གཉིས་ལ་ཁས་བླངས་ནང་འགལ་ལྟོས་ཡ་རེད་མ་གཏོགས། སྐབས་འདིའི་ཕྱོགས་སྔ་དེ་ཨེ་ནི་རང་རྒྱུད་པ་མ་ཡིན་ཟེར་ནས་འོ་ད་དེ་འདྲ་གསུངས་གནང་དགོས་རེད། འོ་ད་དེ་འཐད་ཀྱི་མི་འདུག་ཟེར་ནས་ཡང་། སྐབས་འདི་ཡི་ད་གཞུང་འོག་མའི། ག་རེ་ཟེར་ན་གཞུང་འོག་མ་ནང་ལོགས་ལ། དབུ་མ་འཇུག་པ་རང་འགྲེལ་ནང་ལ། དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལ་སྐྱེ་བ་དགག་པ་རག་མོད། གཟུགས་དང་ཚོར་བ་ལ་སོགས་པ་གང་དག་མངོན་སུམ་དུ་རྗེས་སུ་དཔོག་པ་དག་གིས་དམིགས་པས་དེ་དག་རང་བཞིན་གྱིས་གདོན་མི་ཟ་བར་གཞན་ལ་སྐྱེ་བ་ཁས་ལེན་གྱི་རེད་ཟེར་ནས། དོན་དམ་པར། སྐྱེ་བ་མེད་ཀྱང་ཐ་སྙད་དུ་གཞན་སེམས་ཁས་ལེན་གྱི་རེད་གསུང་གི་འདུག་བྱས་ཙང་དོན་དམ་པར་སྐྱེ་བ་མ་གྲུབ་ལ་ཐ་སྙད་དུ་གཞན་སེམས་འདོད་བསྡད་མཁན་དེ་ད་རང་རྒྱུད་པ་ལས་གཞན་ཡོད་ཡོད་མ་རེད་ཟེར་ནས་ཡང་སྒྲུབ་བྱེད་དེ་འདྲ་ཅིག་དྲངས་གནང་གི་འདུག་དེ་ལ་འགྲེལ་བཤད་ག་རེ་རྒྱག་གི་འདུག་ལབ་དུས། སྐབས་འདིའི་ཕྱོགས་སྔ་གིས་དངོས་སུ་དེ་འདྲ་ཁས་ལེན་པའི་དོན་མ་རེད། གཞུང་སྔ་མའི་སྐབས་སུ་ལ་བདག་དང་གཞན་ལ་སྐྱེ་བ་ཡོད་པ་དེ་རིགས་པ་དུ་མ་ཅིག་བཀག་པའི་སྐབས་སུ་ལ། གལ་སྲིད་དོན་དམ་པར་སྐྱེ་བ་མེད་པའི་སྐྱེ་བ་ཡོད་མ་རེད་ཁྱེད་རང་ཚོ་ལབ་ཡིན་ན། ཐ་སྙད་དུ་གཞན་ཞིག་ཁས་ལེན་གི་རེད། ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ཕྱོགས་སྔ་དེ་འདྲས་ལབ་པ་ཡིན་ན། ཐ་སྙད་གསུམ་དང་གཞན་ཞིག་གྲུབ་གི་མ་རེད་ཟེར་ནས། ཕྱོགས་སྔ་གི་འདོད་པ་རྟག་པ་མཐའ་འཛིན་བྱས་ནས་དགག་པ་རྒྱག་པ་རེད་མ་གཏོགས། སྐབས་འདི་ཡི་ཕྱོགས་སྔས་དོན་དམ་པར་སྐྱེ་བ་མེད་པ་དང་ཐ་སྙད་ལ་གཞན་ཞིག་ཡོད་པ་དེ་འདྲ་ཁས་ལེན་ཡ། རང་གིས་ནི་ཁས་ལེན་བསྡད་པ་དེ་འདྲ་མ་རེད་ཟེར་ནས། ད་སྔ་རབས་པ་ཕལ་ཆེར་གཅིག་གིས་འགྲེལ་བཤད་དེ་འདྲ་བརྒྱབ་གནང་གི་འདུག་ཡང་སྐུ་ཕྲེང་ཁོ་རང་ཚོ་གིས་འདིའི་གཞུང་དེ་ག་རང་དྲངས་ནས། སྐབས་འདི་ཡི་ཕྱོགས་སྔ་དེ་དོན་དམ་པ་ལ་གཞན་ཞིག་འདོད་མཁན་ཅིག་རེད་འདུག་ག་རེ་བྱས་ནས་ལབ་དུས། དོན་དམ་པར་སྐྱེ་བ་མེད་པའི་བདག་དང་གཞན་ལ་སྐྱེ་བ་དགག་པ་རང་མོད་ཟེར་ནས། སུ་རྟག་པ་མཐའ་འཛིན་བྱས་ནས་བཤད་ཡོང་གི་འདུག་སྐབས་འདིའི་ཕྱོགས་སྔ་དེ་དོན་དམ་པ་ལ་སྐྱེ་བ་འདོད་མཁན་ཅིག་རེད་འདུག་དེ་ཡིན་ཙང་སེམས་ཙམ་པ་བཞག་གི་རེད་ཟེར་ནས། འོ་དེ་འདྲའི་འགྲེལ་བཤད་ཡང་བཀོད་གནང་གི་འདུག་ད་འདིའི་ལུང་དེ་དགོངས་པ་ལེན་སྟངས་མི་འདྲ་བ་དེ་འདྲ་གསུམ་ཙམ་ཅིག་བྱུང་གི་འདུག་གང་ལྟར་ད་གལ་ཏེ་རང་གི་སེམས་ཉིད་བརྟེན་གྱུར་ན་ཞེས་པའི་སྐབས་ཀྱི་ཕྱོགས་སྔ་དེ་མདོ་སེམས་གཉིས་བཞག་དགོས་རེད་ཟེར། ད་སྔ་རབས་པ་ཕལ་ཆེར་གྱིས། ད་སྒྲུབ་བྱེད་གསུམ་པ་དེ་ལ། ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་ཀྱིས་མ་གྲུབ་ན། དེ་ནས་གཞན་དབང་ལ་སྐུར་འདེབས་ཆགས་འགྲོ་ཟེར་ཡ་དེ། ཀུན་བརྟགས་འདོགས་བྱེད་མིང་དང་རྟོག་པ་རང་གི་མཚན་ཉིད་མ་གྲུབ་ན་གཞན་དབང་ལ་སྐུར་འདེབས་ཆགས་པ་དེ་ལེགས་ལྡན་འབྱེད་རང་ཉིད་ཀྱིས་འདོད་པའི་དོན་མ་རེད། སེམས་ཙམ་པ་ལ་ཁྱོད་རང་སེམས་ཙམ་པ་གིས་ཀུན་བརྟགས་རང་གི་མཚན་ཉིད་གྲུབ་མ་རེད་ཟེར་ལབ་ཡ་དེ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་ན་ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་མ་གྲུབ་ཀྱི་རེད། རྟེན་འབྲེལ་གྱི་རིགས་པ་བཏང་ནས། ང་ཚོ་དེ་དབུ་མ་འཇུག་པ་ནང་ལ། སེམས་ཡོད་ན་ནི་གཟུགས་མེད་མ་འཛིན་ཅིག་གཟུགས་ཡོད་ཉིད་ན་སེམས་མེད་མ་འཛིན་ཅིག་ཟེར་ནས། སེམས་དང་སེམས་ཀྱི་ཡུལ་དུ་གྱུར་པའི་གཟུགས་རྣམས་ཀྱི་བདེན་ན་བདེན་མཉམ། རྫུན་ན་རྫུན་མཉམ་གྱི་རིགས་པ་ཅིག་གཏོང་གི་ཡོད། འོ་དེ་ནང་བཞིན་བྱས་ནས་ཀུན་བརྟགས་དང་ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་དེ་ཚོ་རང་གི་མཚན་ཉིད་གྲུབ་ན་གྲུབ་མཉམ། མ་གྲུབ་ན་མ་གྲུབ་མཉམ་དགོས་ཀྱི་འདུག་ཟེར་རིགས་པ་དེ་བཏང་། ད་དེ་གཏོང་བའི་སྐབས་སུ་ལ་གལ་སྲིད། ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་མ་གྲུབ་ཟེར་ནས་སེམས་ཙམ་པ་གིས་དེ་འདྲ་ཅིག་ཁས་ལེན་པ་ཡིན་ན། སེམས་ཙམ་པ་ཁྱོད་རང་ཚོ་གི་ལུགས་ལ་གཞན་དབང་ལ་སྐུར་འདེབས་ཆགས་འགྲོ་གི་འདུག་ཟེར་ནས་སེམས་ཙམ་པ་ལ་ཁས་བླངས་ནང་འགལ་བཏུས་པ་རེད་མ་གཏོགས། གཞན་དབང་རང་གི་མཚན་ཉིད་མ་གྲུབ་ན་གཞན་དབང་ལ་སྐུར་འདེབས་ཆགས་པ་དེ་སློབ་དཔོན་ལེགས་ལྡན་འབྱེད་རང་ཉིད་ཀྱི་ལུགས་ལ་འདོད་དགོས་མ་རེད། འོ་ད་འགྲེལ་བཤད་དེ་འདྲ་བརྒྱབ་གནང་གི་འདུག་དེ་ནས་བཞི་པ་དེ་ད་དེ་གསུངས་གནང་གི་འདུག་མདོ་སྡེ་པ་དང་བྱེ་བྲག་སྨྲ་གཉིས་ཀྱིས་རང་སེམས་དོན་དམ་བདེན་པར་འདོད་དེ། ཀུན་རྫོབ་འདོད་པ་དེ་འཐད་ཀྱི་མ་རེད་ཟེར་ནས་ཟླ་བ་གྲགས་པས་དགག་པ་བྱེད་ཀྱི་འདུག་ཟེར། ད་དེ་དགོངས་པ་ལྟར་ཏེ། མདོ་སྡེ་པ་གིས་རང་སེམས་ཟེར་ཡ་དེ་ཡུལ་དུས་རང་བཞིན་མ་འདྲེས་པ་དངོས་པོ་གཅིག་ལ་བཤད་དགོས་རེད། དེ་སང་ཐ་སྙད་དུ་ཁས་ལེན་སོགས་ཀྱི་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཡོད་མ་རེད། འོ་ན་དེ་ལ་གནོད་བྱེད་ག་རེ་བརྗོད་པ་ལབ་དུས། ཨ་ནི། མདོ་སྡེ་པ་དང་བྱེ་བྲག་སྨྲ་རྣམས་ཀྱིས་རང་སེམས་དོན་དམ་བདེན་པར་འདོད་འདོད་དེ། ཐ་སྙད་སྣང་ཙམ་གྲགས་ཙམ་དུ་འཇོག་མི་ཤེས་པ་བྱས་ནས་ཐ་སྙད་དུ་རང་ལུགས་ལ་སེམས་མེད་གྲུབ་པ་ཁས་ལེན་ཟེར་བ་དེ། དབུ་མའི་དོན་མ་ཤེས། དབུ་མ་གི་བསྟན་བཅོས་ཀྱི་དོན་མ་ཤེས་པ་རེད་ཟེར་ནས། འོ་དགག་པ་དེ་འདྲ་བྱེད་དགོས་རེད་ཟེར་ནས། ད་དགོངས་པ་དེ་འདྲ་ཅིག་བཀྲལ་གནང་གི་འདུག་ཡང་། ཀརྨ་འཕྲིན་ལས་པ་སོགས་ཀྱིས་ཨ་ནི། བཀའ་འགྱུར་ནང་ལ་ད་དེའི་སྐོར་ལ་བཞེད་སྟངས་མི་འདྲ་བ་གཉིས་བྱུང་འདུག་ཀརྨ་ཤིང་རྟ་ནང་ལ་ག་རེ་གསུངས་ལབ་དུས། ཤེས་པ་རྣམ་བཅས་དང་། དེ་ནས་རང་རིག་ལ་སོགས་པ། མདོ་སྡེ་པ་གིས་དོན་དམ་འདོད་དེ་དེ་ཚོ་དབུ་མ་རང་རྒྱུད་པ་ཁ་ཅིག་གིས་ཐ་སྙད་ཀུན་རྫོབ་བདེན་པར་འདོད་དགོས་རེད། འོ་དེ་འདོད་པ་དེ་དབུ་མའི་གཞུང་མ་ཤེས་པ་བྱ་བ་རེད་ཟེར་ནས་ཟླ་བ་གྲགས་པ་གིས་དགག་པ་དེ་ལ་བྱེད་དགོས་རེད་ཟེར་ནས། འོ་དགོངས་པ་དེ་འདྲ་ཅིག་བཀྲལ་གནང་གི་འདུག་ལགས་སོ། ལགས་སོ། དེ་ནས་ངས་མར་མགྱོགས་སུ་ཞུ་གི། ད་དུས་ཚོད་མི་འདུག་དེ་ནས་ད་རིགས་པ་དྲུག་པ་དེ་ལ་ད་འགྲེལ་བཤད་རྒྱག་སྟངས་དེ། རང་རྒྱུད་ཀྱི་གཏན་ཚིགས་ལ་རང་དབང་དུ་རྗེས་སུ་དཔག་པ་གསུངས་ཡ་དེ། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་རང་དབང་གྲུབ་པའམ་རང་ངོས་ནས་གྲུབ་པ་ཅིག་དགོས་རེད་ཟེར་དོན་མ་རེད། རང་རྒྱུད་ཀྱི་གཏན་ཚིགས་ལ་རྒོལ་བ་གཞན་གྱི་ཁས་བླངས་འབའ་ཞིག་གྲུབ་པ་ཙམ་མ་ཡིན་པ། སྔ་རྒོལ་རང་ཉིད་ཀྱི་དབང་དུ་བྱས་པ་ཡིན་ན། འོ་ཚུལ་གསུམ་རྟགས་ཆོས་དོན་གསུམ་ཚད་མས་གྲུབ་པ་ཅིག་དགོས་རེད་ཟེར་ནས། རང་དབང་དུ་ཟེར་ཏེ་རང་དབང་དུ་རྗེས་སུ་དཔག་པ་ཟེར་ཏེ་རང་གི་དབང་དུ་བྱས་ན་ཡང་ཨ་ནི་ཚུལ་གསུམ་ཚད་མས་གྲུབ་པ་ཅིག་དགོས་རེད་ཟེར་དེ་འདྲའི་དོན་རེད་མ་གཏོགས། དེ་ནས་ག་རེ་ཟེར་ན་རང་རྒྱུད་ཀྱི་གཏན་ཚིགས་ལ་རང་ངོས་ནས་གྲུབ་པ་ཅིག་དགོས་རེད་ཟེར་དོན་མ་རེད་ཟེར་ནས། འོ་འགྲེལ་བཤད་དེ་འདྲ་བྱས་གནང་གི་འདུག་ད་དྲུག་པ་དེ། རྟོག་གེ་འབར་བ་ནང་ལོགས་ལ། ཁོ་བོ་ཅག་ནི་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་གསུངས་ཡ་ཅིག་རེད། ད་དེ་ལ་དགོངས་ནས་དེ་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་ཤེས་གང་ཟག་གི་སེམས་ཡུལ་ལ་བཞག་གི་འདུག་གསུང་གི་འདུག་དེ་མ་རེད། དེའི་ཚིག་དེ་ག་རང་དེ་མ་ཐག་ཏུ་ལ་ག་རེ་ཟེར་ན། ལུས་དང་དབང་པོ་སོགས་པ་དག་ལ་ཉེ་བར་འདོགས་པའི་ཕྱིར་ཇི་སྐད་དུ། དཔེར་ན་ཡན་ལག་སོགས་པ་ལ་ཞེས་དང་ཞེས་ནི་དྲན་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་ཏུ་ནི་སེམས་ཅན་བརྗོད་ཟེར་ནས། མདོ་ལུང་ཁུངས་སུ་དྲངས་ནས། ཤིང་རྟའི་ཡན་ལག་ལ་བརྟེན་ནས་ཤིང་རྟ་འདོགས་པ་ལྟར་དུ་ལ། ཕུང་པོ་ལ་བརྟེན་ནས་གང་ཟག་བཏགས་པ་ཙམ་རེད་ཟེར་ནས་གང་ཟག་བཏགས་ཡོད་ཡིན་པ་དེ་གསལ་པོ་གསུངས་ཡོང་གི་འདུག་བྱས་ཙང་དེ་ཡིན་ཙང་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་ཤེས་དེ་གང་ཟག་གི་གདགས་གཞི་གཙོ་བོ་དང་གང་ཟག་དེ་ལ་བཏགས་པའི་བཏགས་ཡོད་བཞག་གི་རེད་མ་གཏོགས། རྣམ་ཤེས་ཁོ་རང་དེ་ག་རང་གང་ཟག་གི་མཚན་གཞི་ལ་བཞག་གི་མི་འདུག་ཟེར་ནས། འོ་འགྲེལ་བཤད་དེ་འདྲ་བྱས་གནང་གི་འདུག་ད་དེ་མ་རེད། གང་ཟག་རང་ལྡོག་ཁོ་རང་བཏགས་ཡོད་དང་མཚན་གཞི་རྫས་ཡོད་འདོད་གི་དེ་འདྲ་ལབ་པ་ཡིན་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་གང་ཟག་ལྷན་སྐྱེས་ལྟ་བུ་གཅིག་གི་རྒྱུད་ལ་ཡང་གང་ཟག་བཏགས་ཡོད་ཅིག་དང་གང་ཟག་རྫས་ཡོད་ཅིག་གཉིས་ཡོད་དགོས་པ་ཁས་ལེན་དགོས་དེ་འདྲ་གི་སྐྱོན་སླེབས་ཀྱི་འདུག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་འདྲ་ཁས་བླངས་སྲིད་ཀྱི་མ་རེད་ཟེར་ནས། འོ་ད་སྒྲུབ་བྱེད་གཙོ་བོ་འདྲ་པོ་ཅིག་དེ་འདྲ་ཅིག་བཀོད་གནང་གི་འདུག་དེ་ནས་ད་སློབ་དཔོན། འོ་ཡ་ད་དེ་ཞེས་ད་ངས་མར་མགྱོགས་སུ་ཞུ་གི། ད་རང་རྒྱུད་པ་གི་གཞུང་ཁུངས་ཐུབ་རྣམས་ལ་ཕར་བལྟ་འོང་སྐབས་སུ་ལ། ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་དང་རང་བཞིན་མ་གྲུབ་པ་གསུངས་ཡོད་ས་མ་གཏོགས། རང་ལུགས་བཞག་འོང་དུས་རང་རྒྱུད་པ་གི་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་དང་རང་བཞིན་གྲུབ་པར་གསུངས་ཡོད་ས་ཚིག་གཅིག་ཀྱང་མི་འདུག་ཟེར་ནས་ད་སྔ་རབས་པ་མཁས་པ་རྣམས་ཀྱིས་དེ་འདྲ་གསུངས་ཡོད་འདུག་ད་རང་གི་མཚན་ཉིད་མ་གྲུབ་པ་བཤད་པ་དེ་ཡང་དབུ་མ་སྙིང་པོ་ལས། དངོས་རྣམས་རང་བཞིན་སྐྱེ་མེད་ཕྱིར། དེ་ཉིད་དུ་ན་སྐྱེ་མེད་འདོད། ངོ་བོ་ཉིད་ཀྱིས་སྐྱེ་མེད་ཉིད། ཞེས་དང་། ཨ་ནི་དེ་ཡི་རང་འགྲེལ་རྟོག་གེ་འབར་བ་ལས། དངོས་པོ་རྣམས་རང་བཞིན་གྱིས་མ་སྐྱེས་པ་ཁས་བླངས་ནས། མ་སྐྱེས་པའོ་ཞེས་བརྗོད་པར་བྱའོ། དེ་ཉིད་ནི་རང་བཞིན་མེད་པ་ཡིན་པས་རང་བཞིན་གྱིས་མ་སྐྱེས་པ་ཉིད་དོ་ཟེར། ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་དང་རང་བཞིན་མེད་པ་ཡིན་པ་གསལ་པོ་བཤད་ཀྱི་འདུག་ད་དེ་དོན་དམ་པ་ལ་དགོངས་པ་རེད་ཟེར་ལབ་ཡིན་ན། ཐ་སྙད་དུ་ཡང་ཆོས་རྣམས་རང་བཞིན་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསལ་པོ་གསུངས་ཀྱི་འདུག་རྟོག་གེ་འབར་བ་ལས་ཡང་། ཁོ་བོ་ཅག་ནི་ཀུན་རྫོབ་ཏུ། ཆོས་ཐམས་ཅད་རྒྱུ་དང་རྐྱེན་རིགས་མཐུན་པ་ལས་སྒྱུ་མ་བཞིན་དུ་ཡོད་པ་ཉིད་དུ་འདོད་དེ་ཟེར། ངོ་བོ་ཉིད་མེད་པའི་ཕྱིར་ཟེར་ནས། ཐ་སྙད་དུ་ཡང་ཆོས་རྣམས་སྒྱུ་མ་དང་རྨི་ལམ་ལྟ་བུ་རང་བཞིན་མེད་པ་རང་གི་མཚན་ཉིད་མེད་པ། འོ། གྲུབ་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཀྱི་འདུག་དེ་ནི་དེ་ཙམ་དུ་མ་ཟད་ཤེས་རབ་སྒྲོན་མེའི་ནང་ལོགས་ལ། གཟུགས་སྒྲ་རོ་དང་རེག་པ་དང་དྲི་དང་ཆོས་དང་འབའ་ཞིག་པ་ཟེར། འབའ་ཞིག་ཅེས་བྱ་བ་ནི་ངོ་བོ་ཉིད་མེད་པའི་དོན་ཏེ། ངོ་བོ་ཉིད་ཀྱི་དྲི་ཙམ་གྱིས་མ་གོས་པའི་ཕྱིར་ཟེར་ནས། གཟུགས་སོགས་ནི་ངོ་བོ་ཉིད་གྲུབ་ཀྱི་མ་རེད་ཟེར་ནས། གསལ་པོ་གསལ་རྐྱང་གསུངས་ཡོང་གི་འདུག་ཟེར། དེ་ཡིན་ཙང་རང་རྒྱུད་པ་གིས་ཐ་སྙད་ཙམ་དུ་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མི་འདུག་ཟེར་ནས། ད་སྒྲུབ་བྱེད་ལུང་མང་པོ་ཞིག་དྲངས་འདུག་ངས་འདི་ནས་མར་ཚང་མ་བཀོད་ཡོད་ཡོད། དེ་ད་ལྟ་རེ་རེ་ནས་ཀློག་བསྡད་མི་དགོས་ཡ་ཞིག་དུས་ཚོད་ཚང་ཡིན་ས་རེད། འོ་དེ་བཞག་ཡིན། ཐུགས་རྗེ་ཆེ། ཨ་ནི་དེ་ནས་མར་ཕུལ་བ་ཡིན། དྲི་བ་དྲིས་ལན་གནང་པའི་སྐབས་ལ་ཨ་ནི་ཕྱག་བརྐྱང་རོགས་གནང་། ཨ་ནི་ངས་འདི་ཐོ་གང་ཐད་ཐད་རྒྱབ་ཀྱི་ཡིན། དེ་ནས་དྲི་བ་བཏང་དུས་དྲི་བ་གཅིག་གཅིག་བྱས། ཨ་ནི་དྲི་བ་ཉུང་ཉུང་མ་ཞིག་མ་བཏང་རོགས་བྱས། ཨ་ནི་དེ་ནས་གོ་སྐབས་ཕུལ་ཐུབ་ཀྱི་མ་རེད། ཕྱག་མ་བརྐྱངས་པ་ཡིན་ན་རྒྱབ་ལོགས་ལྟ་བ་ནས་ཁུ་སིམ་སིམ་ཨ་ནི་དྲི་བ་གཅིག་བཏང་ཆོག་པ་ཅི་ཟེར་ན་གོ་སྐབས་ཕུལ་ཡ་མེད། ང་ཚོ་ག་རེ་ཟང་ངེ་ཟིང་ངེ་ཆགས་འགྲོ་འདུག་འོ་འདི་ཚོ་ཨ་ནི་དེ་ཡིན་དུས་དང་ཨ་ནི་ཕྱག་བརྐྱང་མཁན་རྒན་ཟླ་བ་བཟང་པོ་ལགས། ད་མཁན་མོ་ཟླ་བ་ཚེ་རིང་གིས་འདི་ནས་མར་གཏམ་བཤད་མར་གནང་སྟེ་གསལ་པོ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ད་ལྟ་འདི་སྤྱིར་བཏང་བྱས་ན་དོགས་པ་མང་པོ་བྱེད་ཀྱི་འདུག་མི་འདུག་ད་ཡིན་དུས་ཙམ་པ་དྲི་བ་གཅིག་མ་གཏོགས་ཞུ་མི་ཆོག་དུས་ཙམ་པ། ད་ལྟ་འདི་ཤོག་གྲངས་51་བར་དུ། ཤེས་རབ་སྒྲོན་མེའི་སྐབས་སུ་ག་སོ་དང་། སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་བཤད་ཡོང་དུས་ཙམ་པ། ཨ་ནི་དེ་ཕར་འགོད་ཡོང་དུས་ཙམ་པ་ག་དོན་གཞན་དབང་ལ་སྐུར་བ་བཏབ་པ་འཇོག་གི་རེད་ཟེར་ཏེ། ཨ་ནི། མཁན་པོ་རང་གིས་གསུང་སྟངས་བྱས་པ་ཡིན་ན། འདི་ནི་མར་ཁོ་རང་གིས་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། ཨ་ནི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཡིན་ན། ཨ་ནི་དེ་འདོགས་བྱེད་ཀྱི་མིང་དང་རྟོག་པ་གཉིས་པོ་དེ་རང་གི་མཚན་ཉིད་མ་གྲུབ་པ་ཆགས་འགྲོ་གི་རེད། རང་རྒྱུད་པ་གིས། དེ་ཡིན་པ་ན་ཁྱོད་རང་གཞན་དབང་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡིན་ཙང་། ཁྱོད་རང་ལ་ག་ཟེར་ན། ཨ་ནི་མཚན་ཉིད་མ་གྲུབ་པ་བཏགས་ཡིན་ན་སྐུར་འདེབས་སུ་ཆགས་འགྲོ་གི་འདུག་ཁྱོད་རང་ལ་ཕར་འདོད་པ་ཕུལ་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་གསུངས་བསྡད་ཀྱི་འདུག་ཡིན་ན་ཡང་། ཤེས་རབ་སྒྲོན་མ་ཁོ་རང་རང་ལུགས་ལས་ག་ཟེར་ན། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་ཏེ། བརྟག་པ་གཉིས་བྱས་ནས། འདོགས་བྱེད་ཀྱི་མིང་ལ། མིང་དང་རྟོག་པ་ལ་བྱེད་ཀྱི་ཡིན་དང་། བཏགས་པའི་དོན་ལ་བྱེད་ཀྱི་ཡིན་ཟེར། བརྟག་པ་གཉིས་བྱས། འདོགས་བྱེད་ཀྱི་མིང་ལ་ག་ཟེར་ན་བྱས་པ་ཡིན་ན། མིང་དེ་གཞན་དབང་རེད། རྟོག་པ་དེ་གཞན་དབང་རེད། དེ་ཡིན་དུས་ཙམ་པ་གཞན་དབང་ལ་སྐུར་བ་འདེབས་པ་ཆགས་འགྲོ་འདུག་ཟེར། དོན་ཚན་དང་པོ་དེ་བྱས། གཉིས་པ་དེ་ བཏགས་པའི་དོན་ལ་བཤད་པ་ཡིན་ན་ཡང་ཀུན་བཏགས་རང་ལ་བཤད་པ་ཡིན་ན་ཨ་ནི་ཀུན་བཏགས་ལ་སྐུར་འདེབས་སུ་འགྱུར་འགྲོ་གི་རེད། ཀུན་བཏགས་ལ་སྐུར་འདེབས་སུ་འགྱུར་འགྲོ་གི་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཡིན་ན་ཀུན་བཏགས་ལ་སྐུར་འདེབས་སུ་འགྱུར་གི་རེད་སོ། དེ་ཤེས་རབ་སྒྲོན་མེ་ནས་དེ་གསུངས་འདུག་བ། མ་ཟད་ཅིག་གིས་ད་ནི་འདི་ཤེས་རབ་སྒྲོན་མེའི་འགྲེལ་བ། སྤྱན་རས་གཟིགས་བརྟུལ་ཞུགས། དེའི་ནང་ལོགས་ལ་ཁ་སང་གསལ་པོ་ཞེ་པོ་ཅིག་མར་ཐོན་བསྡད་ཡོད་རེད་དེ། ད་ནང་འདི་ཤེས་རབ་སྒྲོན་མེའི་འགྲེལ་བ་སྤྱན་རས་གཟིགས་བརྟུལ་ཞུགས་འདིའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། འདིར་རྒྱ་ཆེ་སྟེ། ཅི་སྟེ་གང་ཡང་རུང་བས། དེ་ཉིད་ཀྱི་དོན་ཀུན་བཏགས་པ་གང་ཡིན་པ་དེ་མེད་དེ། དཔེར་ན་ཐག་པ་ལ་སྦྲུལ་བཞིན་ནོ་ཞེ་ན། དེ་བར་དུ་སེམས་ཙམ་པས་དེ་བར་དུ་བཀོད་ཡ་བྱེད། ཀུན་བཏགས་མེད་པ་མ་ཡིན་ཏེ། དེ་ལ་རྣམ་པར་འཇུག་པའི་བློ་འཁྲུལ་བས་ཀུན་བཏགས་པའི་དོན་མེད་ཀྱང་ཐ་སྙད་དུ་སྦྲུལ་ཤེས་པ་ལ་དེ་མེད་པས་མ་ཡིན་པའི་ཕྱིར་རོ། ཞེས་བྱ་བ་དེ་ནི་རྣལ་འབྱོར་སྤྱོད་པ་བ། སྒྲ་ཀུན་བཏགས་པའི་ངོ་བོ་ཉིད་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་པ་ཉིད་དོ་ཞེས་བྱ་བ། གལ་ཏེ་བྱིས་པ་གང་ཡང་རུང་བའི་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་གཉིས་ཀྱི་དོན་སྒྲོ་བཏགས་པའི་ཀུན་བཏགས་པ་གང་ཡིན་པ་དེ་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་མེད་པ་ཉིད་མེད་དེ། དཔེར་ན་ཐག་པ་ལ་སྦྲུལ་དུ་བཏགས་པའི་ཀུན་བཏགས་པ་གང་ཡིན་པ་དེ་མེད་པ་བཞིན་ནོ་ཞེ་ན། ཀུན་རྫོབ་ཏུ་ཀུན་བཏགས་པ་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་པ་མ་ཡིན་པས་མི་རུང་བ་སྟོན་ཏེ། ཅིའི་ཕྱིར་ཞེ་ན། ཐག་པ་དེ་ལ་སྣ་ཁ་ཕན་ཚུན་ཙམ་གྱི་ཚེ་ན་སྦྲུལ་གྱི་རྣམ་པ་འདྲ་ཡི་བློ་གྲོས། ད་དེ། ད་དེ་གང་ལྟར་དེ་རེད། ལ་ངས་ལན་ཞུ་རེད། ད་གང་ལྟར་དེ་འོག་ལ་ཚིག་དོན་དག་ཨ་མ་ཐེ་ཐེ་དུ་མ་དུ་མ་དུ་ ཅེས་པར་ངས་ཡང་སོ་མ་བླུགས་ས་ཡི་དེ། ཀུན་རྫོབ་ཏུ་ཀུན་བཏགས་པའི་ངོ་བོ་ཉིད་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་པ་ཉིད་དུ་ནི་མི་འགྲུབ་པས། དེ་ཡང་རིགས་པ་མ་ཡིན་ནོ་ཟེར། ཐ་མ་ཐ་མ་དེ་རེད་ཟེར། ད་གང་ལྟར་ཀུན་བཏགས་ད་ཤེས་རབ་སྒྲོན་མེའི་ཚིག་འདི་འདི་རེད་བ། ཀུན་རྫོབ་ཏུ་ཀུན་བཏགས་པའི་ངོ་བོ་ཉིད་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་པ་ཉིད་དུ་མི་འགྲུབ་པས། ཀུན་བཏགས་པའི་མཚན་ཉིད་ལ་སྐུར་བ་འདེབས་པ་ཡིན་ནོ། དེ་ག་འདྲ་ཆགས་ཀྱི་འདུག་རེད་ལ་འགལ་བ་གས་གི་མི་འདུག་ཁྱེད་དེ་འོང་ཁྱེད་ག་རེ་ཟེར་ན་དེ་གོ་བ་ལེན་ཤོག་ཅིག་རེད། ད་སྔ་རབས་པ་གི་འགྲེལ་བཤད་རྒྱག་གཞི་བཞག་ཞིག་ང་ཚོ་གོ་བ་རྒྱག་སྟངས་ཤིག་ཡོད་དེ། ངས་ད་ལྟ་ཞུ་ཡ་དེ་ག་རང་དེ་གོ་བ་ཆ་ད་ལྟ་ཁྱེད་ལུས་ཆོག་ཡ་དེ་ག་རང་གོ་བ་དེ་ག་རང་ལེན་གི་འདུག་ཨ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རེད་ཟེར་ལ། འོ་དེ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཡིན་ན་ཀུན་བཏགས་འདུ་བྱེད་ཀྱི་མིང་དང་རྟོག་པ་ཡི་རང་གི་མཚན་ཉིད་མ་གྲུབ་ཁེགས་ཀྱི་འདུག་ཟེར། དེ་མ། མ་གྲུབ་ཁེགས་ཀྱི་འདུག་དེ་གལ་སྲིད་ག་རེ་ཟེར་ན་རང་གི་མཚན་ཉིད་མ་གྲུབ་ཟེར་ལབ་པ་ཡིན་ན། དེ་ནི་ཁྱོད་རང་ཚོ་གི་ལུགས་ལ་གཞན་དབང་ལ་སྐུར་འདེབས་ཆགས་འགྲོ་རེད་ཟེར་ཡ་དེ། ད་ལྟ་ཁྱེད་རང་སྐྱོར་ཡ་དེ་ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་དང་ཤེས་རབ་སྒྲོན་མ་གཉིས་ཀ་དེ་གོ་བ་དེ་ག་རང་ལེན་གྱི་འདུག་དེ་ག་རང་རེད་འདུག་འགྲེལ་པ་སྤྱན་རས་གཟིགས་བརྟུལ་ཞུགས་དེ་ནང་ལོགས་ལ་ག་ཟེར་ན་དེ་ཚན་ཚད་མ་གཉིས་ཡོང་གི་འདུག་ཨ། འགྲོ་བ་ཚད་མ་གཉིས་ཡོང་གི་འདུག་ཨ། དང་པོ་གཞན་དབང་ལ་སྐུར་བ་བཏབ་པ་ཆགས་འགྲོ་གི་འདུག་གཅིག་བྱས། གཉིས་པ་དེ་ཀུན་བཏགས་ལ་སྐུར་བ་འདེབས་པ་ཆགས་འགྲོ་གི་འདུག་ཟེར་གྱི་འདུག་ཨ། བྱས་ཙང་དེ་ཀུན་བཏགས་ལ་སྐུར་བ་བཏབ་ཆོག་ཟེར། ཀུན་བཏགས་འདུ་བྱེད་ཀྱི་མིང་དུ་རྟོག་པ་ལ་སྐུར་བ་འདེབས་པ་ཆོག་ཟེར་དེ་གསལ་པོ་ལེན་གྱི་འདུག་ཨ། དེ་དང་པོ་འགྲོ་ས་རེད། འདུ་བྱེད་ཀྱི་མིང་དང་རྟོག་པ་ལ་བྱས་པ་ཡིན་ན་གཞན་དབང་ལ་སྐུར་བ་བཏབ་པ་ཆགས་འགྲོ་ཟེར་དང་པོ་འགྲོ་ས་ཨ། དེ་ཚོ་ཡང་དེ་ག་རང་རེད། དེ། ད་འགྲིག་ས་རེད། ད་དེ། ད་ལྟ་དེ་གི་གཞུང་དེ་གི་རེད། གསལ་པོ་ཞེ་དྲག་ཆགས་ཡོད་མ་རེད། ད་རྒན་གྱིས་གསུངས་ཡ་དེ་ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་མཚན་ཉིད་ཀྱིས་གྲུབ་གསུངས་ཡ་དེ་ད་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་གསལ་པོ་གསུངས་བཞག་དུས་དེ་ག་རེ་ག་རེ་ལ་དགོངས་པ་རེད་ཟེར་དུས་མཁན་པོ་གིས་དེ་ལན་གནང་སོང་རེད་བ། ད་དེ་ག་བརྩོན་འགྲུས་ཨ་ནི་དྲི་བ་དེ་རྡོག་རྡོག་བཏང་མ་གཏོགས་ཨ་ནི་ཁ་ཐུག་བཀག་ཡིན། ད་མཁན་པོ་སོང་བ་དྲི་བ་སྒང་ནས་གཅིག་སོང་ཚར་སོང་། ཐོག་མ་དེ་འགྲོ་མི་དགོས་ཆེ་ནས་དེ་རྒན་གྱི་ལུང་དོན་བཞག་འདུག་ཨ། ད་ང་ཚོ་ད་ལྟ་འདི་སྐབས་ལ་ག་རེ་གལ་ཆེ་གི་འདུག་ལབ་ན། ཤེས་རབ་སྒྲོན་མེ་ཁོ་རང་ལ་གཟིགས་ཡ་དེ་དཔེ་གལ་ཆེན་པོ་འདུག་ར། རེད་ལགས། ལུང་ཁོ་རང་གཅིག་གི་གཞན་པ་ཞིག་གི་ནང་དྲངས་པ་ཙམ་མ་ཡིན་པ། ཤེས་རབ་སྒྲོན་མེའི་རབ་བྱེད་25་པ་ར་ཁོ་རང་ན་ག་རེ་གསུངས་ཤག་དོན་དམ་པའི་ངོ་བོ་ཉིད་ནི་མེད་པས་ངོ་བོ་ཉིད་མེད་པའོ། ར། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པའི། མཚན་ཉིད་ངོ་བོ་ཉིད་མེད་པ་ཞེས་བྱའོ་ཟེར་དགོངས་འགྲེལ་སྐབས་སུ་གསུང་དགོས་པ་ར། རེད་རེད། དེ་ལ་རང་མཚན་དུ་ཕར་སྦྱར་མ་སྦྱར་ར་ཞིག་ཕར་བཀོག་དྲི་བ། དགེ་བཤེས་ལགས། དྲི་བ་རྡོག་རྡོག་བཏང་ཞིག་ལགས་སོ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 ། གསལ་བཤད་མང་བ་བྱེད། ཤེས་རབ་སྒྲོན་མེའི་སྐབས་སུ། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་གསུང་གི་མེད་པར། དོན་དམ་པ་ངོ་བོ་ཉིད་མེད་པས་ནི། རང་གི་མཚན་ཉིད་ཀྱིས་ངོ་བོ་ཉིད་མེད་པ་དང་ནི། མཚན་ཉིད་ཀྱིས་ངོ་བོ་ཉིད་མེད་པ་དང་སྐྱེ་ངོ་བོ་ཉིད་མེད་པ་གསུང་གི་འདུག་ཨ། གལ་སྲིད་རང་གི་མཚན་ཉིད་ཀྱིས་ཁས་ལེན་གྱི་ཡོད་པ་ཡིན་ན། ཤེས་རབ་སྒྲོན་མེ་ཁོ་རང་གི་དགོངས་འགྲེལ་གཞིར་བཞག་ཏུ་སེམས་ཙམ་པ་ནང་བཞིན་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་གསུང་དགོས་ཀྱི་འདུག་ཨ་ཟེར་ན་ད་གསུང་གི་འདུག་ཨ། དེ་ག་རང་རེད། དེ་བཞིན་ཤེས་ན། རྒན་རྣམ་པ་ཡིག་ཆ་གཅིག་གཞི་བཞག་བྱས་ན་གཅིག་ཀློག་དུས་གོ་བ་ཁ་ཁ་ཅིག་རག་འགྲོ་གི་འདུག་ཨ། དེ་རེད་མ་གཏོགས་ཤེས་རབ་སྒྲོན་མེ་ངས་ས་མང་པོ་ཀློག་མྱོང་ཡོད་ད། ཤེས་རབ་སྒྲོན་མེ་ནང་ལ་ད་ལྟ་ཅི་དོན་དམ་པ་ལ་ཀུན་བཏགས་གྲུབ་མ་རེད་ཟེར་དེ་དེ་ཁོ་རང་ཤུགས་མ་ཁོ་རང་སེམས་ཙམ་པ་གིས་ཀུན་བཏགས་དོན་དམ་པ་ལ་གྲུབ་ཀྱི་འདོད་ཀྱི་མེད། རང་གི་མཚན་ཉིད་གྲུབ་པ་རེད། མི་དེ་ལ་གི་མེད་དེ་ག་རང་ལས་དགོས། ད་ང་ལ་རྡོག་རྡོག་ནང་ཞིག་ད་འགྲིག་གི་འདུག་ཤེས་རབ་སྒྲོན་མེའི་སྐབས་སུ་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་མ་གསུངས་ལ། དོན་དམ་པར་མ་གྲུབ་པའི་རྒྱུ་མཚན་གྱིས་ནི་མཚན་ཉིད་ངོ་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་གྱིས་མཚན་ཉིད་ངོ་བོ་ཉིད་མེད་པ་གསུང་དགོས་པ་ག་རེ་རེད། དེ་ཡིན་ཏེ་དེ་ལན་རྡོག་རྡོག་ཅིག་གནང་ཤོག་ད། ཀུན་བཏགས་དོན་དམ་པར་ངོ་བོ་ཉིད་མ་གྲུབ་པ་ཟེར། དོན་དམ་པར་ངོ་བོ་ཉིད་མེད་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དོན་དམ་པར་རང་མཚན་མཚན་ཉིད་ངོ་བོ་ཉིད་མེད་པ་གསུངས་པ། དེ་ད་ལྟ་སེམས་ཙམ་པ་གིས་གསུང་ང་བཤད་པའི་སྐབས་རེད། སེམས་ཙམ་པ་ཁོ་རང་འདོད་པ་བརྗོད་པའི་སྐབས་རེད། མ་རེད། ཁོ་རང་ སེམས་ཙམ་པ་གི་ལུགས་བྱས་པ་ན་གཞན་དབང་དང་ཡོངས་གྲུབ་གཉིས་དོན་དམ་པ་ལ་གྲུབ་རེད་ཟེར། ཀུན་བཏགས་དོན་དམ་པ་ལ་རང་གི་མཚན་ཉིད་གྲུབ་མ་རེད་ཟེར། ཡ་ཡ། དེ་རྒན་ཕྱོགས་སྔ་གི་འདོད་པ་དེ་དང་ད་ལྟ་དེ་ཤེས་རབ་སྒྲོན་མེ་ལེགས་ལྡན་འབྱེད་ཁོ་རང་གི་རང་ལུགས་གཉིས་འཁྲུལ་བསྡད་ཡོད། ད་མ་རེད། ད་མ་རེད། ལེགས་ལྡན་འབྱེད་ཁོ་རང་གིས་ངོ་བོ་ཉིད་མེད་པ་གསུམ་གྱི་དོན་བཤད་གི་ར། མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་པའི་དོན་བཤད་གི་ར། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པའི་དོན་བཤད་ཡོང་དུས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་གསུངས་མི་འདུག་བ། དོན་དམ་པ་ལ་སྦྱར་ན་དོན་དམ་པ་ངོ་བོ་ཉིད་མེད་པའི་ངོ་བོ་ཉིད་མེད་པ་གསུམ་གྱི་དོན་ངོ་བོ་ཉིད་མེད་པའི་དོན་དུ་བཞེད་དོ། དོན་དམ་པ་ངོ་བོ་ཉིད་མེད་པའི་དོན་ལ་སྦྱར་འདུག་བ། ད་དེ་ལན་བདུན་ཅིག་ན། མཚན་ཉིད་གསུམ་ངོ་བོ་ཉིད་མ་གྲུབ་པ་བཤད་ཡོད་ག་ཟེར་ལ་རེད། ད་ལྟ་ཁྱེད་ཚོ་གསུངས་དེ་དེ་ཤེས་རབ་སྒྲོན་མེ་ནང་ལས། མ་རེད་རྒན། མཚན་ཉིད་གསུམ་གྱི་སྐོར་དེ་སེམས་ཙམ་པ་གི་འདོད་པ་བཤད་པའི་སྐབས་རེད་ད། སེམས་ཙམ་པ་གི་འདོད་པ་བརྗོད་ཡོང་དུས་ཀུན་བཏགས་རང་གི་མཚན་ཉིད་དོན་དམ་པ་རང་གི་མཚན་ཉིད་གྲུབ་མ་རེད་ཟེར་དེ་རེད། ད་ར། འོ་དེ་རེད། ད་དེ་འདྲི་བ་ སེམས་ཙམ་པ་གི་འདོད་པའི་བཤད་པའི་སྐབས་དེ་མ་གཏོགས་ སེམས་ཙམ་པ་ཡིན་ན། ལེགས་ལྡན་འབྱེད་ཁོ་རང་སྐད་ཆ་མ་རེད། སེམས་ཙམ་པ་ཡིན་ན་དོན་དམ་པ་སྦྱར་དགོས་མེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་མཚན་ཉིད་ངོ་བོ་ཉིད་མེད་པའི་དོན་ལ་སྦྱར་དགོས་ར། དེ་ཐུགས་བརྟན་མོ། ཁྱེད་རང་དེ་དྲི་བ་དེ་བཀོད་ཅིག་དེ་བསྡུས་བསྡུས་ཅིག་བཏང་རོགས་ཅིག་ཚང་མ་མ་ཕུལ་བ་ཡིན་ན་ནམ་རྒྱུན་བསྟན་གྱི་འདུག་ཨ་ནི་ད་ང་ཚོ་ཅིག་གསལ་པོ་ནི་ཆགས་ཡོད་མ་རེད། དགོངས་དག་རྩོད་པ་འདུག་ཨ་ནི་ཚང་མ་དེ་ཕེབས་ཡོང་ན་ཨ་ནི། ལགས་སོ། ཨ་ནི་ངའི་དེ་ད་དྲི་བ་ཐུང་ཐུང་རྡོག་རྡོག་རང་ཡིན། ད་དེ་ནས་རང་གི་ངོ་བོ་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ། དེ་ཚོ་གཅིག་པ་རེད་དང་མ་རེད། དང་པོ་འོ་དེ། འོ་དེ་གཅིག་པ་རེད། གཅིག་པ་རེད། ངས་ཚར་མེད་ད། ད་ལྟ་ཏོག་ཙམ་མཐུད་བྱས། འོ་གཅིག་པ་རེད། ལ། གཅིག་པ་རེད། ད་གང་ག་གཅིག་པ་ཆགས་སོང་། འོ་གཅིག་པ་རེད། ད་གཅིག་པ་ཡིན་དུས་ཙམ་པ་ལ་ཡ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་དང་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ལ་ཕྲ་རགས་ཡོད་རེད་ཡོད་མ་རེད། ད་དེ་དེ་རེད་ད། ངས་དེ་ཐོག་ལ་ངས་དེ། ཁ་ཐུག་ཁ་ཐུག་ད་ཁ་ཐུག་ཡ་ཡ། དྲི་བ་ཡ་ཁ་ཐུག་ཕུལ་གི་ཡིན། ལན་ཡ་ཁ་ཐུག་སྐྱོན་རོགས་བྱེད། ཕྲ་རགས་གང་ཡང་མེད། ལ། གང་ཡང་མེད། དབུ་མ་ཐལ་རང་གཉིས་ཀྱི་སྟོང་ཉིད་ལ་ཕྲ་རགས་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དོན་དམ་བདེན་པ་གཅིག་པ་གཅིག་རྐྱང་། གནས་ལུགས་དོན་དམ་བདེན་པ་ལྟ་བ་གཅིག་པ་རེད། ལྟ་བ་མཐོ་དམན་གཏན་ནས་མེད། དབུ་མ་ཐལ་རང་གཉིས་ཀྱི་སྟོང་ཉིད་ལ་ཁྱད་པར་གང་ཡང་མེད་པ་བྱས་ད། ཨོ་མེད་མེད། ད་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ལ་སྟོང་ཉིད་ལ་ཁྱད་པར་མེད་ན། སེམས་ཙམ་པ་དང་རང་རྒྱུད་པ་གཉིས་ལ་སྟོང་ཉིད་ལ་ཁྱད་པར་ཡོད་རེད་བ། ཡོད་དོ་ཡོད། ཡོད་རེད་བ། སྣང་དུ་ས་ཡོད། གྲུབ་མཐའ་འོག་མ་འོག་མ་གི་སྟོང་ཉིད་རྟོགས་པའི་བློ་དེ་གོང་མ་གོང་མ་གི་ལྟ་བ་རྟོགས་པའི་ཐབས་ལ་འགྲོ་གི་རེད་འགྲོ་གི་མ་རེད། དེ་འགྲོ་ཆོག་གི་རེད། འོ་འགྲོ་གི་ཡོད་ན་ད་རང་རྒྱུད་པའི་སྟོང་ཉིད་རྟོགས་པའི་བློ་དེ་ཡ་ཐལ་འགྱུར་བའི་སྟོང་ཉིད་རྟོགས་པའི་ཐབས་ལ་འགྲོ་སྟངས་ཤེས་ད། ཐལ་རང་གཉིས་གྲུབ་མཐའ་གོང་འོག་ཤེས་གི་མ་རེད། ཐབས་ལ་འགྲོ་སྟངས་རྩ་བ་ཉིད་ནས་ཡོད་མ་རེད་ད། ཐལ་རང་གཉིས་གྲུབ་མཐའ་གོང་འོག་ཤེས་གི་མ་རེད། གཉིས་ཀ་དབུ་མ་པ་ཡིན་ཙང་དབུ་མ་པ་ལ་གྲུབ་མཐའ་གོང་འོག་ཟེར་བཞག་ཡ་གི་མ་རེད། ལའོ། ཐལ་རང་གཉིས་ལ་གྲུབ་མཐའ་གོང་འོག་གི་རྣམ་གཞག་མེད། འོ་ད་རྒྱུན་ནས་ཡོད་མ་རེད་བ། མེད་མེད་མེད། ད་ཡིན་དུས་ཙམ་པ་དབུ་མ་རང་རྒྱུད་པས་ཨ་ནི་སྒྱུ་མ་དཔེ་ལ་བཀོད་ཡ་དེ་དང་ཐལ་འགྱུར་བའི་ཐག་ཁྲ་གཅིག་པ་གཅིག་པ་རེད། དཔེ་ལ་བཀོད་ཡ་གཉིས་པོ་དེ་ལ་རེད་བ། ཁོ་རང་དཔེ་བཀོད་ཡ་ཞོར་རེད་བ། གཅིག་པ་གཅིག་རང་རྒྱུད་པའི་དཔེ་བཀོད་ཡ་དེ་དང་ཐལ་འགྱུར་བའི་དཔེ་བཀོད་ཡ་གཉིས་པོ་དེ་ལ་ཨ་ནི་ཁོ་ལ་ཡ་ཁྱད་པར་ཅིག་ཡོད་རེད་ཡོད་མ་རེད། གཅིག་པ་རེད། གཅིག་པ་གཅིག་རྐྱང་གལ་འོ་ད་གཅིག་པ་གཅིག་རྐྱང་རེད། དེ་གཅིག་པ་གཅིག་རྐྱང་རེད། ད་འགྲིག་ས་རེད། རྒན་སྐུ་མཁྱེན། ད་མང་པོ་ཅིག་ཆགས་སོང་ཨ། དེ་འཕྲིན་ལས། ལགས་སོ། ངས་ང་འདི་དྲི་བ་ཞིག་བཏང་ཆོག་ཅི། ད་རྒན་ལགས་ངའི་དྲི་བ་འདི་ཡིན། ད་ལྟ་དབུ་མ་རང་རྒྱུད་པའི་ལུགས་ལ་ཡ། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་པོ་དེ་ལ་ཡ། ཡུལ་དང་ཡུལ་ཅན་གཉིས་ཀ་ལ་བཞག་གི་ཡོད་མ་རེད་བ། རེད་བ། རེད་རེད། སྣང་དང་འདྲ་ཡང་དོན་གཅིག་དང་། ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི། ཀུན་རྫོབ་གཉིས་དབྱེ་བས་དཔྱད་ཟེར་བ། ད་ནི་གཉིས་ཀར་ཕྱེ་གི་ཡོད་མ་རེད་བ། དབུ་མ་ཐལ་འགྱུར་ལུགས་ལ་ཕྱེ་གི་ཡོད་རེད་བ། གནད་འགག་རྩ་བ་རུ་ཐུག་ས་ག་ཐུག་གི་རྒན་དེ་ཞིག་གསུངས་དང་། ད་རྒན་གྱིས་ཟེར་ན་རང་རྒྱུད་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་ཤེས་ཀྱི་མ་རེད་གསུངས་པ་རེད་བ། ད་ལྟ་ཡང་ལོག་གི་སྐོར་དེ་ཡང་འགྲེལ་བཤད་རྒྱག་སོང་ཁྱེད་རང་འདྲ་གི་མ་རེད། ཐལ་འགྱུར་པ་ཡིན་ན་རེད། རང་རྒྱུད་པ་ཡིན་ན་རེད། ཡང་ལོག་གི་རྣམ་གཞག་དེ་འཇིག་རྟེན་གཞན་དག་ཁོ་ན་མ་གཏོགས། རང་ལུགས་ལ་ཡང་ལོག་གི་རྣམ་གཞག་དེ་རང་རྒྱུད་པ་ཤེས་ཀྱི་མ་རེད། དྲི་བ་དེ་མ་རེད། རྒན་དེ་ཡིན་ད་གསལ་པོ་ཡིན། བྱས་ཙང་ད་རང་རྒྱུད་པ་གིས་ཡུལ་ལ་ཡང་ལོག་གི་རྣམ་གཞག་བྱེད་ཀྱི་འདུག་ཡུལ་ཅན་ལ་ཡང་ལོག་གི་རྣམ་གཞག་བྱེད་ཀྱི་མི་འདུག་ཟེར་ཡ་ཅིག་ཡོད་རེད། དེ་གསལ་པོ་མེད། དེ་ཡང་གྲུབ་མཐའ་ཁ་ཅིག་བཤད་སྟངས་ས་རེད་མ་གཏོགས་རེད། ཡུལ་ལ་ཡང་ལོག་གི་རྣམ་གཞག་བྱེད་ཀྱི། ཡུལ་ཅན་ལ་ཡང་ལོག་གི་རྣམ་གཞག་བྱེད་ཀྱི་མི་འདུག་རྒྱ་གཞུང་ལ་བལྟས་པ་ཡིན་ན་ཕལ་ཆེར་ཡུལ་ཡུལ་ཅན་བསྟན་བཞག་བྱས་ནས་གཅིག་པ་འདྲ་བོ་བྱས་ནས་ཡང་ལོག་གི་རྣམ་གཞག་གཉིས་བཤད་ཡ་འདྲ་བོ་དེ་སླེབས་ཀྱི་རེད། དེ་རྒན་འདི་འདྲ་རེད། ད་དེ་རྒྱབ་ལོགས་བསོད་ནམས། ངས་དྲི་བ་ཞིག་ཆོག་པ་ཅིག་ད་ལྟ་མཁན་པོ་ལགས་ཀྱིས་འདི་གསུངས་སོང་བ། དབུ་མ་རང་རྒྱུད་པས་གཞན་སྐྱེ་ཁས་ལེན་གྱི་རེད། རིན་པོ་ཆེ་ཏོག་ཙམ་ཞུ་རོགས་བྱ། དེ་ང་ཐོ་རྒྱབ། མ་ངས་ལྟ་གི་ནི་དགོས། ལྟ་གི་ནི་དགོས། རིན་པོ་ཆེ་ཕོས། དེ་ཚར་ཚར་ཆགས་རོགས། དེ་བསོད་ནམས་འདི་དང་། ཨོ་ངའི་དྲི་བ། ད་ལྟ་ང་ཚོ་སྤྱི་ཚོགས་བོད་ཀྱི་འདྲ་མ་ཟེར་ན་དགེ་རྩ་ཁོང་ཁྲོ་འབྱུང་ཚུལ་དེ་རེད་འདུག་ཨ། དགེ་རྩ། ད་ལྟ་ཁོང་ཁྲོ་དགེ་རྩ་འབྱུང་ཚུལ་དེ་རེད་འདུག་ཨ། བྱས་ཙང་ད་ཁོང་ཁྲོ་དགེ་རྩ་འབྱུང་ཚུལ་སྐབས་ཀྱི་གསུང་ཐུབ་ན་ཡག་པོ་འདུག་དྲན་འདུག་ང་ཚོས་ར། ད་ལྟ་དེ་རང་གི་མཚན་ཉིད་གྲུབ་པ་དེ་ཕྱི་ནང་དུ་གལ་ཆེ་པོ་རེད། ཡིན་ན་ཡང་ད་ལྟ་རྒྱུ་ཡི་ཁ་ཐུག་བཤད་པ་ཡིན་ན་ཁོང་ཁྲོ་དགེ་རྩ་འབྱུང་ཚུལ་རེད་འདུག་ཨ་ལ། བྱས་ཙང་ད་ཁོང་ཁྲོ་དགེ་རྩ་འབྱུང་ཚུལ་ཤོད། ཁོང་ཁྲོ་དགེ་རྩ་འབྱུང་རྒྱུ་ཡི་དགེ་བ་དེ་དང་ཁོང་ཁྲོ་གཉིས་བར་དུ་ད་དཔེར་ན་ང་ཚོ་ད་བྱེ་བྲག་མཚན་གཞི་མ་ཕར་བཞག་ན། ཡ་ཀ་ཏོ་དཔེར་ན་སོ་སོ་ད་ང་ཚོ་མང་ཆེ་ཡང་འདིར་རྒན་པ་ཡིན་པ་ཤ་སྟག་ཡིན་ཙང་། དཔེར་ན་སོ་སོ་དགེ་ཕྲུག་ཡོད་མཁན་རྐྱང་རྐྱང་ཡིན་གྱི། དགེ་ཕྲུག་ལ་ཁོང་ཁྲོ་འདྲ་པོ་བྱེད་ཀྱི་མེད་ན། དགེ་ཕྲུག་ལ་ཁོང་ཁྲོ་བྱེད་ཀྱི་དེ་གི་ཡོང་བཞག་གི་དགེ་རྩ་དེ་ག་རེ་བཞག་གི་རེད། ལགས་སོ། འོ་ཡ། དཔེར་ན་བྱེ་བྲག་ནི་ད་དེ་རྡོག་རྡོག་བྱས་ནས་རོ། དགེ་རྩ་ཁོང་ཁྲོ་དགེ་རྩ་འབྱུང་ཚུལ་དེ་འབྱུང་དགེ་གཏོང་དང་། དེ་རེད་ད། རྒན་ཟེར་ཡོང་དེ་རེད། ང་ཁ་བྱང་ནང་ལ་དེ་ག་རང་ཁོང་ཁྲོའི་དགེ་རྩ་འབྱུང་ཚུལ་ཟེར་ཡོད་རེད་ལ། དེའི་ནང་ལ་ས་བཅད་རྣམ་པ་གཉིས་ཡོད་པའི་ནང་ལ་ངས་ས་བཅད་གཉིས་པ་དེ་ཐོག་ལ་ཞུས་ན་ཏོག་ཙམ་ཡག་པ་འདུག་བསམ་རེད། ངས་བསམ་ཡ་ལ་དབུ་མའི་ལྟ་གྲུབ་དང་འབྲེལ་རྒྱུ་རེད། ས་བཅད་དང་པོ་ཐོག་ལ་ཁོང་ཁྲོའི་དགེ་རྩ་འབྱུང་ཚུལ་ཐོག་ལ་བོད་ཀྱི་མཁས་པ་རྣམས་ཀྱི་བཞེད་པ་མི་འདྲ་བ་ག་ཚད་ཡོད་པ་ཆ་ཚང་དེ་ངས་བཀོད་ཡོད་རེད། རྒན་མང་པོ་གཟིགས་ཡོད་ས་རེད། ད་གསན་ཡ། དཔེར་ན་ད་དགེ་ཕྲུག་ལ་ཁོང་ཁྲོ་བྱེད། ཡ་ཡ། ད་ངས་ཞུ་ཆེད་གསན་དང་། དེ་ཡ་ཁོས་ཟེར་བ་ན་རྒྱ་གཞུང་ནང་ལ་དེ་ཚོ་གི་ཐོག་ལ་གསལ་ཁ་གཅིག་ཀྱང་མི་འདུག་དེ་ཡིན་དུས་ད་སུ་ཚད་མ་བྱེད་དགོས་ཟེར་དེ་ལེགས་རེད་ལ། ཁོང་ཁྲོའི་དགེ་རྩ་འབྱུང་ཟེར་ཤིན་ཏུ་ལྐོག་གྱུར་ཡིན་ཙང་ང་ཚོ་གི་རིགས་པས་འགྲོ་ཐུབ་ཡ་མེད་རེད། ད་ལུང་གཅིག་ལ་ཡིད་ཆེས་དགོས་རེད། རྒྱ་གཞུང་ནང་ལ་གསལ་ཁ་མེད་ཡོང་ནི་ད་བོད་ཀྱི་མཁས་པ་རྣམས་ཀྱི་མཁས་པ་ཡོད་ཀྱི་གསུང་སྟངས་རེད། དཔེར་ན་བཀའ་བརྒྱུད་ཕྱོགས་བྱས་པ་ཡིན་ན་བཀའ་བརྒྱུད་མཁས་པ་རྣམས་ནང་བཞེད་སྟངས་མི་འདྲ་མི་འདྲ་མང་པོ་ཅིག་སླེབས་ཡོད་རེད། དཔེར་ན་ད་ལྟ་ཁྱེད་རང་གསུང་ཡ་ནང་བཞིན་བྱས་ནས་ཁོང་ཁྲོའི་འབྱུང་གཞིའི་དགེ་རྩ་དེ་སྦྱིན་པ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་རྩ་རེད་ཟེར་ནས་འཇུག་པ་གསར་འགྲེལ་གསལ་པོ་སླེབས་ཡོད་རེད། འོ་ན་སྦྱིན་པ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་རྩ་ཆ་ཚང་ཁོང་ཁྲོའི་འཇོམས་ཐུབ་ཀྱི་རེད་ཟེར་ལ་དེ། ད་མཁས་པ་འགའ་ཤས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཚོ་འཇོམས་ཐུབ་མ་རེད། འགའ་ཤས་ཀྱིས་འཇོམས་ཐུབ་རེད་ཟེར་ཡོད། དེ་དྲན་མི་འདུག་དྲན་མ་ངས་དེ་ཟེར། ཨ་ཡ་ད་དེ་རིན་པོ་ཆེ་ཕུལ་ཞུ་དང་། དེ་གྲོགས་གྲོགས་ཕུལ་ཞུ། རིན་པོ་ཆེ་ཕུལ་དང་། དེ་ནས། ད་ཁོས་ཅིག་དེ་ཨོ་ད་ལྟ་མཁན་པོ་ལགས་ཀྱིས་དབུ་མ་རང་རྒྱུད་པའི་གཞན་སྐྱེ་ཁས་ལེན་གི་མ་རེད་གསུངས་སོང་བ། རེད་ལ། དེའི་ཁུངས་དེ་ལ་ད་ལྟ་ཤེས་རབ་སྒྲོན་མེ་གི་སངས་རྒྱས་བསྐྱངས་ལ་སེམས་ཅན་བརྗོད་པའི་སྐབས་སུ་སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་པའི་དོན་མངོན་པས། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ་དང་སྐྱེ་བ་ཐུག་པ་ཡོད་པར་འགྱུར་བའི་ཕྱིར་མཛད་པའི་མཐའ་དང་འགལ་བར་འགྱུར་རོ་ཞེས་པ་དེ་དྲངས་གནང་སོང་བ། རེད་ལ་དེ་རེད། དེ་དངོས་གནས་བྱས་ན་དེའི་སྐབས་དེ་ལ་བདག་ལས་མ་ཡིན་ཟེར་བ་དེ། གལ་སྲིད་མ་ཡིན་གང་མ་ཡིན་པ་ཅིག་ཉོ་ཉོ། མ་ཡིན་གང་མ་ཡིན་པ་ཅིག་རེད། དེའི་གི་བདག་ལས་སྐྱེ་བ་བཀག་ནས་གཞན་ལས་སྐྱེ་བ་ཞིག་ལ་འཕངས་པ་ཡིན་ན། ཨ་ནི། སྐབས་ཀྱི་བདག་ལས་མ་ཡིན་ཟེར་བ་དེ་མེད་དགག་ཡིན་པས་མཛད་པའི་མཐའ་དང་འགལ་བར་འགྱུར་རོ་ཞེས་པ་དེའི་དོན་རེད་མ་གཏོགས། དེའི་གི་གཞན་སྐྱེ་མེད་པ་ག་འདྲ་ཞིག་སྒྲུབ་ཐུབ་དགོས་རེད། དེ་སློབ་དཔོན་ལགས་ཀྱིས་གསལ་བཤད་ཅིག་གནང་ན་མ་གཏོགས་དེ་ང་ཚོ་དགོངས་པ་འགྲེལ་སྟངས་དེ་ཞིག་ར་འཕྲོད་དགོས་ས་མ་རེད། ལགས་སོ། ཡང་དེ་ངས་ད་གིན་གསལ་པོ་ཞུས་ཡིན་ལ། བོད་ཀྱི་མཁས་པ་རྣམས་ཀྱིས་དེའི་ཐོག་ལ་འགྲེལ་བཤད་རྣམ་པ་སྣ་ཚོགས་ཅིག་བརྒྱབ་འདུག་ཟེར། ད་ལྟ་ཁྱེད་ཀྱིས་གསུངས་ཡ་ནང་བཞིན་དབུ་མ་ཕྱི་རབས་པ་ནང་དུ་སྔ་རབས་པ་ཁ་ཅིག་གིས་སྐྱེ་བ་ཡོད་པ་གཞིར་བཞག་ནས། བདག་ལས་སྐྱེ་བ་བཀག་འོ་སྐབས་སུ་ལ་གཞན་སྐྱེ་དེ་བསྒྲུབ་བྱ་ལ་འཕེན་ཡོང་གི་འདུག་དེ་འཕེན་སོང་ན་བསྒྲུབ་བྱ་མ་ཡིན་དགག་ཆགས་ཀྱི་འདུག་བདག་ལས་སྐྱེ་བ་མེད་པ་བསྒྲུབ་བྱ་མ་ཡིན་དགག་ཆགས་སོང་ན་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་ནི་འགལ་གི་ཟེར་འགྲེལ་བཤད་དེ་འདྲ་བརྒྱབ་ཀྱི་འདུག་ཡིན་ནའང་ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་ནང་འགྲེལ་བ་དེ་འདྲ་བརྒྱབ་ཡོད་མ་རེད། གལ་སྲིད་ཁྱོད་རང་གཏན་ཚིགས་དེ་ཐལ་འགྱུར་ཡིན་པ་ཡིན་ན། དེའི་ག་རེ་ཟེར་ན་གཏན་ཚིགས་ཀྱི་ཤུགས་ལ་གཞན་སྐྱེ་ཡོད་འདྲ་བོ་ཅིག་གོ་འོང་གི་འདུག་གལ་སྲིད་གཞན་སྐྱེ་ཡོད་ཟེར་ཁས་ལེན་སོང་བ་ཡིན་ན་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་རེད་ཟེར་ནས། ལེགས་ལྡན་འབྱེད་ཀྱིས་སངས་རྒྱས་ཆོས་ལུགས་དགག་པ་དེ་བརྒྱབ་པ་རེད་ཟེར་ནས་ཤེས་རབ་ སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་གི་འདུག་ཟེར་བ་དེ་གཞན་སྐྱེ་ཁས་བླངས་པའི་རྒྱུ་མཚན་གྱིས་མ་ཡིན་པ་ཅིག་རེད་བ། ཨོ་དེ། གལ་སྲིད་གཞན་སྐྱེ་ཞིག་ལ་འཕངས་པ་ཡིན་ན། བདག་ལས་མ་ཡིན་ཞེས་པ་དེ་མ་ཡིན་དགག་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ན་དེ་མེད་དགག་ཡིན་པའི་གྲུབ་མཐའ་དང་འགལ་འགྲོ་གི་འདུག་ཟེར་བ། ཨོ། དུས་སུ་དགོངས་པ་ལེན་དགོས་བ། ཅེས་སོགས་དེ་དགོངས་པ་བཀྲལ་སྟངས་ཕྱི་རབས་པ་ནི་དགོངས་པ་བཀྲལ་སྟངས་ཅིག་རེད། སྔ་རབས་པ་ནི་དེ་འདྲའི་གསལ་བ་ནི་དེ་ག་རེ་ཟེར་ན། བདག་ལས་སྐྱེ་བ་མེད་པ་སྒྲུབ་པའི་སྐབས་སུ་བསྒྲུབ་བྱ་མ་ཡིན་དགག་ཆགས་ཟེར་ནས་རྩ་བ་ནས་དེ་འདྲའི་འགྲེལ་བཤད་བྱེད་དགོས་མ་རེད། ད་ངས་ད་ལྟ་རྒྱ་གཞུང་ལ་ཁུལ་དུ་ཡར་བཤད་ཡོད་སྐབས་སུ་ལ། སློབ་དཔོན་གྱིས་གཞན་སྐྱེ་འདོད་ཀྱི་མ་རེད། གཞན་སྐྱེ་འདོད་སོང་བ་ཡིན་ན། ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་ཟེར་ཏེ་ལེགས་ལྡན་འབྱེད་ཀྱིས་སངས་རྒྱས་ཆོས་ལུགས་སུན་གཏོང་བ་རེད་ཟེར་ནས་ཤེས་རབ་སྒྲོན་མེ་ནང་དེ་གསུངས་ཡོད་རེད། དབུ་མ་འཇུག་པའི་འགྲེལ་བཤད་ནང་དེ་གསུངས་ཡོད་རེད། ངས་རྒྱ་གཞུང་གཉིས་ལ་ཁུལ་བཏུས་ནས་ག་རེ་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ལ་གཞན་སྐྱེ་འདོད་ཀྱི་མི་འདུག་ཟེར་ནས་ལེགས་ལྡན་འབྱེད་ཀྱིས་སངས་རྒྱས་ཆོས་ལུགས་སུན་བརྗོད་ཡ་དེ་དེ་བྱས་ནས་ཞུ་གི་ཡོད། རྒྱ་གཞུང་ནང་ན། ད་དེ་གསལ་པོ་མི་འདུག་ད་རིན་པོ་ཆེ་སྐུ་མཁྱེན་སྐུ་མཁྱེན། ད་དཔེ་རྒྱབ་ལོགས་དེ་སྤྲད་ཤོག་ད་དེ་ཐོ་རྒྱབ་ཤོག་ད་དེ་མ་འགྲོ་ན་ཡག་པོ་མི་འདུག་རྒྱབ་ལོགས་ལ་རྒྱབ་ལོགས། དེ་ངས་བཏང་བཞག་རྒྱབ་ལོགས་དེ། ཨ་ནི་རྒན་ཡིན་ད་དེ་རྗེས་ལ། མིག་ལ་མ་ལྟ་ར་ཅིག་སྐུ་མཁྱེན་སྐུ་མཁྱེན། ལགས་སོ། སྐུ་མཁྱེན་སྐུ་མཁྱེན། བསྡུས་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 ཡིན་ད། ལན་བསྡུས་བསྡུས་གནང་རོགས་ཡ་ཡ། བྱེད། མི་མང་པོ་ཅིག་ཆ་བཞག་ན། ཨ་ནི་ངས་དྲི་བ་ཞུ་ཡ་དེ་ག་རེ་ཟེར་ན་ད་ལྟ་ཁོང་ཁྲོ་གི་དགེ་རྩ། དེ་བྱེད་དུས་ཙམ་པ་ལ་ད་ཁོང་ཁྲོ་གི་དགེ་རྩ་འབྱུང་བ་དང་འབྱུང་གཞིའི་དགེ་རྩ་དེ་ལ་ད་དེ་བཤད་སྟངས་འདྲ་མ་འདྲ་མང་པོ་ཡོད་པ་དང་། ད་འབྱུང་ཚུལ་དེ་ལ་ཡང་དེ་བཤད་སྟངས་འདྲ་མ་འདྲ་མང་པོ་ཡོད་འདུག་ཡིན་ནའི་ད་ལྟ་རྒན་གྱི་རྩོམ་གྱི་ནང་ལ་གསུངས་འདུག་འཇམ་དབྱངས་དེ་ཨ་ནི་ཁོང་ཁྲོ་གི་དགེ་རྩ་དེ་གི་ད་འབྲས་བུ་འབྱིན་པ་ལ་རྒྱང་བསྲིངས་པ། ཐག་རིང་བ་ད་དེ་འདྲ་བཏང་གི་རེད། དེ་ཨ་ནི་དགེ་རྩ་འབྱུང་ཚུལ་དེ་ཡིན་གསུངས་ཀྱི་འདུག་ར། དེ་བྱེད་དུས་ཙམ་པ་ལ། འབྲས་བུ་འབྱིན་པ་ལ་རྒྱང་རིང་དུ་བཏང་བ་ཟེར་ན་མི་འདུག་རྒྱང་བསྲིངས་པ་དེ་རེད་བ། ད་ཁོང་ཁྲོ་གི་ནི་དགེ་བའི་རྩ་བ་དེ་འབྲས་བུ་འབྱིན་ པ། རེད་ལ། ད་དེ་དགེ་རྩ་ཨ་ནི་འབྱུང་དགོས་པའི་རྒྱུ་མཚན་ག་རེ་ཡིན་ནའང་རེད་བ། དགེ་རྩ། རེད་ལ། ནམ་རྒྱུན་ངོས་འཛིན་བྱེད་ཀྱི་མི་འདུག་པ། ལོག་ལྟ་དེ་མི་དགོས་པ། དགེ་རྩ་འབྱུང་བ་ལ་ཁོང་ཁྲོ་གི་རྐྱེན་མི་འབྱུང་དགོས་པའི་རྒྱུ་མཚན་ག་རེ་ཡིན་ནའང་། ད་དེ། ད་དེ་ལན་བསྡུས་བསྡུས་ཅིག་ཡ་ཡ། ད་དེ་ཇི་མ་ཇི་བཞིན་ཤོད་དགོས་ན་ད་ཁག་པོ་རེད་ལ། ཤིན་ཏུ་ལྐོག་གྱུར་ཡིན་ས་རེད། ཁོ་རང་ཡིན་ན་ཡང་ཁོང་ཁྲོ་དང་ལོག་ལྟ་གཉིས་ཀྱིས་དགེ་རྩ་འཇོམས་རེད་ཟེར་ཡ་དེ་ད་ང་ཚོ་མདོ་བསྟན་བཅོས་མང་པོ་ཅིག་སླེབས་ཡོད་དེ། བསམ་མནོ་གཏོང་ས་དེ་ཕལ་ཆེར་ཁོང་ཁྲོ་དང་ལོག་ལྟ་གཉིས་ཉོན་མོངས་པ་ནང་ལ་ཉོན་མོངས་ག་རེ་ཟེར་ན་སྡིག་པའི་ངོ་བོ་གི་ཉོན་མོངས་སྟོབས་ཆེ་ཤོས་གཉིས་ཡིན་ཙང་ཕལ་ཆེར་དེའི་དབང་གིས་ག་རེ་ཟེར་ན་དགེ་རྩ་འཇོམས་ཐུབ་པ་འདྲ་པོ་ཅིག་བཤད་ཀྱི་ཡོད་ན་བསམ་བསམ་འདྲ་པོ་ཅིག་ད་ང་རང་གོ་བ་ལེན་སྲོལ་དེ་ཡིན། མ་གཏོགས་ད་དེ་ཚོ་ཤིན་ཏུ་ལྐོག་གྱུར་ཡིན་ཙང་། ལགས་སོ། ད་ཁྱོད་ཤོད་ཐད་ཁག་པོ་རེད། དྲི་བ་ཅིག་ཕུལ་ཆོག་པ་ཅིག་ནས། མདོར་བསྡུས་མདོར་བསྡུས་བཏང་རོགས་གནང་། ལགས་སོ། ད་གསལ་བཤད་ཏོག་ཙམ་མ་བྱས་ན་རྒྱབ་ལྗོངས་ཏོག་ཙམ་མེད་ན་ཡང་། ད་གསལ་བཤད་བྱས་ན་གོ་སྐབས་ཕོག་ཡ་མི་འདུག་དེ་རེད། མི་མང་པོ་ཆགས་ཀྱང་། དོན་དམ་པར་སྐྱེ་བ་མེད་པའི་བདག་དང་གཞན་ལས་སྐྱེ་བ་བཀག་པ་ལ་རག་མེད་ཟེར་དེ་རེད་བ། དེའི་སྐབས་སུ་རྒན་གྱིས་དགོངས་ཚུལ་ག་རེ་གསུངས་བཞག་ཟེར་ན། དེ་ན་ལོ། ཨ་ནི་བརྟག་པ་ཐེ་ཚོམ་དབང་དུ་བྱས་ནས་གསུངས་པ་རེད་ཟེར་གསུངས་འདུག་ར། ལུང་དེའི་ལུང་དོན་བཞག་དུས། དེ་རྒན་ཁྱོད་རང་རང་གི་གསུང་རེད་དང་། དགོངས་ཚུལ་རེད་དང་། ཡང་ན་ཨ་ནི་དར་ལྕོག་གྲུབ་པའི་ཤིང་རྟ་དང་འཇུག་འགྲེལ་སྐལ་བཟང་དགའ་སྟོན། ད་གིན་རྒན་གྱིས་བཀའ་བརྒྱུད་པའི་ལུགས་ཞལ་གྱིས་བཞེས་དགོས་འདུག་དེ་ཚོའི་གི་གཞུང་ནང་ལ་ཡོད་པ་དེ་རེད། གཅིག་བྱས། གནད་འགག་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་དེ་ཙམ་དུ་འཇུག་པ་རང་འགྲེལ་ནང་དེ་ཡོད་རེད་བ། ལུགས་འདི་ནི་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ། ལུགས་འདི་ནི་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པའོ་ཟེར་ཏེ་གསུངས་ས་དེ་དོན་དམ་པར་སྐྱེ་བ་མེད་པར་བཞེད་པ་བྱས། རང་བཞིན་གྱིས་སྐྱེ་བ་ཡོད་པར་འདོད་མཁན་དེ་ལུགས་འདི་བཤད་དགོས་ར། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཞེས་པའི་ལུགས་དེ་དེ་ལ་མ་བཞག་ན་དེ་ག་ལ་བཞག་གི་ཡིན། དབུ་མ་པ་གཞན། དེ་ད་ཡང་། དེ་གཉིས་གཉིས། དེ་གཉིས་གཉིས་ལན་གསལ་པོ་ དང་པོ་དེ་དབུ་མ་དར་ལྕོག་གྲུབ་པའི་ཤིང་རྟ་གཞིར་བཞག་བྱས་ནས་ངས་དྲན་རྒྱུ་ཡིན་ཟེར་དེ་ཟེར། གཉིས་པ་དེ། དབུ་མ་ག་རེ་ཟེར་ན་ལུགས་འདིར་ཐུན་མོང་མ་ཡིན་པ་ཡིན་ཟེར་ཏེ། ཐ་སྙད་གསུམ་དང་འཇིག་རྟེན་གཞན་གྲགས་ཁོ་ན་ལ་ལྟོས་ནས་ལས་འབྲས་ལ་སོགས་པ་རྣམ་གཞག་ག་རེ་བྱས་པ་ཡིན་ན་དེ་འཇིག་རྟེན་གཞན་གྲགས་ཁོ་ན་ལ་མ་གཏོགས། རང་ལུགས་ལ་ཚད་མས་གྲུབ་པ་ཆེས་བསྡུས་ཙམ་ཡང་ཁས་མི་ལེན་པ་དེ་ཐུན་མོང་མ་ཡིན་པ་ཡིན་གསུང་དགོས་རེད། དབུ་མ་པ་གཞན་དང་། ལགས་སོ་ལགས་སོ། ད་དྲན། དབུ་མ་པ་གཞན་དང་དབུ་མ་པ་གཞན་དང་ཟེར་ཏེ། དབུ་མ་རང་རྒྱུད་པ་གིས་ཆོས་ཐམས་ཅད་ཐ་སྙད་དུ་ཚད་མས་གྲུབ་པ་ཁས་ལེན་དེ་དགོས་རེད། དེ་དང་ཐུན་མོང་མ་ཡིན་པ་ཐལ་འགྱུར་བ་ག་རེ་བྱེད་དགོས་ལ། དེ་ཐ་སྙད་དུ་ལས་འབྲས་ལ་སོགས་པ་རྣམ་གཞག་ཐམས་ཅད་འཇིག་རྟེན་གཞན་གྲགས་འབའ་ཞིག་ལ་བཞག་པ་དེ་ལུགས་འདི་ཡི་ཐུན་མོང་མ་ཡིན་པ་ཡིན། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དེ་ཡིན་ཟེར་ལབ་ཀྱི་རེད། ང་འགྲོ་བ་དང་དེ་ངས་ད་ལྟ་མཐུ་རྒྱག་ཡིན། ངས་མཐུ་རྒྱག་ཚར་ཡིན་ངས། དེ། ད་ལྟ་དེ་ང་འགྲོ། དེ་གནང་རོགས་གནང་། ངས་དྲི་བ་ཕུལ་ཆོག་པ་བྱེད། རྒན། ང་ཁྱེད་དེ་ཡོད། དེ། དེ་ད་རང་ཡིན། ལགས་སོ་རྒན། ངས་དྲི་བ་ཞུ་ཡ་དེ་དེ་འདུག་ཨ་ནི་ང་རང་ཚོ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡ་གི་ཐ་སྙད་ཅིག་ཡོད་རེད་བ། ལགས། དེ་རྒྱ་གར་གཞུང་ལ་མེད་པ་བྱས། ཨ་ནི་བོད་ཀྱི་གཞུང་ལ་གསར་དུ་ཐོན་བཞག་རྒྱུ་དེ་འདྲས་ཞིག་མཐོང་གི་འདུག་དེ་འདྲས་ཡིན་ཙམ་པ་ལ་ང་རང་ཚོ་ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡ་དེ་གཉིས་ལྟ་བའི་ཆ་ནས་ཁྱད་པར་བཞག་ཡོད་རེད་པས། ཨ་ནི་བསྒྲུབ་བྱ་གཏན་ལ་ཕབ་ཚུལ་གྱི་ཁྱད་པར་བཞག་གི་རེད་ཟེར་ཏེ་རྩོད་པ་ཞུ་གི་ཡོད་རེད་བ། དེ་ཡིན་གྱི་ཙམ་པ་ལ་ང་རང་ཚོ་བོད་ཀྱི་ཐོག་མར་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་སུས་ཨ་ནི་ཁོང་ངོས་འཛིན་མཛད་ཡོད་རེད། ཁོ་རང་ངོས་འཛིན་མཛད་ཡོང་གི་ཙམ་པ་ལ་བསྒྲུབ་བྱ་གཏན་ལ་ཕབ་ཚུལ་གྱི་སྒོ་ནས་ངོས་འཛིན་མཛད་ཡོད་རེད་པས། ཨ་ནི་ཡ་ག་རེ་ཟེར། ལྟ་བའི་ཁྱད་པར་གྱི་སྒོ་ནས་ཨ་ནི་ཁོ་བཞག་ཡོད་རེད་དེ་ཞུ་བ་ཡིན། ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ཕལ་ཆེར་རྒྱ་གཞུང་ནང་ལ་ང་ཚོ་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་དེ་གི་ཐ་སྙད་མི་འདུག་ཟེར་ད་མཁས་པ་མང་པོ་ཅིག་གསུང་གི་རེད། ཕལ་ཆེར་མེད་ཡ་འདྲ་པོ་རེད་འདུག་ར། ད་བོད་ཀྱི་མཁས་པ་ནང་ལོགས་ལ་དཔལ་ས་ལོ་ཙཱ་བ་གིས་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་ཡ་གི་ཐ་སྙད་དེ་གསལ་པོ་དབུ་མ་གསལ་བ་ཤེས་རབ་ཀྱི་འགྲེལ་བ་གསུངས་ཡོད་རེད། དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་རེད། ད་དེ་གི་ཁྱད་པར་ཕྱེ་ཡོང་དུས་ཡང་། མཐའ་བཞི་སྐྱེ་མེད་གཏན་ལ་ཕབ་པའི་སྐབས་སུ་ལ་གཏན་ཚིགས་ཐལ་འགྱུར་ཁོ་ན་གྱི་སྒོ་ལ་གཏན་ལ་ཕབ་འགྲོ་མཁན་དེ་ཐལ་འགྱུར་པ་དང་། མཐའ་བཞི་སྐྱེ་མེད་གཏན་ལ་ཕབ་པ་དེ་གཏན་ཚིགས་ཐལ་འགྱུར་ཁོ་ན་གྱིས་མཐའ་བཞི་སྐྱེ་མེད་གཏན་ལ་ཕབ་ཐུབ་ཀྱི་མ་རེད། ངས་ཡིན་གཅིག་མིན་གཅིག་གཏན་ཚིགས་རང་རྒྱུད་ཀྱིས་གསུང་མཁན་དེ་རང་རྒྱུད་པ་རེད་ཟེར་ནས། འོ་ད་དེ་འདྲས་ཀྱི་དཔལ་ས་ལོ་ཙཱ་བ་གསུངས་གནང་གི་འདུག་ད་དེ་བོད་སྔ་རབས་པ་ཕལ་ཆེ་བ་གི་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་དེ་དེ་ཡིན། མཐའ་བཞི་སྐྱེ་མེད་གཏན་ལ་ཕབ་ཡིན་སྐབས་སུ་ག་རེ་ཟེར། གཏན་ཚིགས་རང་རྒྱུད་ཁས་ལེན་མི་ལེན། ད་མདོར་ན་ཚུལ་གསུམ་ཚད་གྲུབ་ཁས་ལེན་མི་ལེན་སོགས་དེའི་ཐོག་ལ་བཞག་ཡོད་ཟེར་དེ་ཤེས། ལགས་སོ་ལགས་སོ་ལགས་སོ། དྲི་བ་བསྡུས་བསྡུས་གནང་རོགས། རྒན་ང་དྲི་བ་བསྡུས་བསྡུས་ཡིན། དེ། ད་ལྟ་ཁོང་ཁྲོའི་དགེ་རྩ་བྱུང་ཚུལ་སྐོར་ལ་དེ་རེད། ད་ལྟ་དེ་རྒན་གྱིས་ག་རེ་གསུངས་སོང་ལབ་ན། ཁོང་ཁྲོའི་དགེ་རྩ་བྱུང་ཚུལ་དེ་ཨ་ནི་རྒྱ་གཞུང་ནང་ལ་གང་ཡང་མི་འདུག་ཨ་ནི་དེ་ཚོ་ཤིན་ཏུ་ལྐོག་གྱུར་རེད་ཟེར་དེ་ལབ་སོང་། ཡིན་ན་ཤིན་ཏུ་ལྐོག་གྱུར་ཡིན་དང་ད་རྒྱ་གཞུང་ནང་མེད་པ་ཙམ་གྱིས་མ་འགྲིག་ད་དེ་སོ་སོས་ཐག་བཅད་དགོས་ཡོད་རེད། ད་ཁོང་ཚོ་གི་དགེ་རྩ་བྱུང་ཚུལ་གྱི་དགེ་རྩ་དེ་ལ་ ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ལས་ལྷག་ཡོད་རེད་ཡོད་མ་རེད། དེ་འདྲའི་དགེ་རྩ་དེ་ལ་ག་འདྲ་ཅིག་ངོས་བཟུང་གི་ཡོད་ཟེར་རོ། ལགས་སོ། ད་ཁོང་ཁྲོའི་དགེ་རྩ་བྱུང་ཚུལ་ཚུལ་ཁྲིམས་དང་སྦྱིན་པ་ལས་ལྷག་མེད་ཡིན་ན། ད་འགྲིག་སོང་རྒན། དེ་ལན་ཕུལ་དང་། ཁོང་ཁྲོའི་དགེ་རྩ་བྱུང་ཚུལ་དེ། གཅིག་གོ་རྒན་ར་ཡག་ཆོག་རྒན། བཅོམ་ཡས་དགེ་རྩ་གང་ཡིན་པ་དང་དེ་འཇོམས་པའི་སེམས་ག་རེ་ཡིན་པ་དང་རེད། དགེ་རྩ་ག་འདྲ་ཅིག་ངོས་བཟུང་གི་ཡོད་ཟེར། དགེ་རྩ་དེ་ལ། དགེ་རྩ་ཟེར་ད་ལྟ་ང་དབུ་མ་འཇུག་པ་གསལ་འགྲེལ་ནང་ལ་སྦྱིན་པ་ལས་ཚུལ་ཁྲིམས་ལས་བྱུང་བའི་དགེ་རྩ་གསུངས་ཡོད་རེད། མེད། ཁྱོད་རང་རང་ཁྱོད་རང་གིས་ག་རེ་ངོས་བཟུང་གི་ཡོད་ཟེར་ཏེ། དེ་ལ་དེ་ག་རང་ལ་ངོས་ཟིན་གི་ཡོད་ཟེར། ད་དེ་ཡིན་ན་ད་ལྟ་དེ་ད་ལྟ་ཁྱེད་རང་གཅིག་གསུངས་སོང་ཨ། ཁྱོད་རང་ཐག་བཅད་དེ་ང་གཅིག་པུ་ཐག་བཅད་མྱོང་མ་རེད་ཟེར། དཔེར་ན་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ། ད་ལྟ་ཁོང་ཁྲོའི་དགེ་རྩ་འཇོམས་སའི་སྐོར་དེ་ལ་རྒྱ་གཞུང་ནང་གསལ་པོ་མི་འདུག་ཟེར་ནས་ཐག་བཅད་ནས་གསུངས་ཡོད་འདུག་ཨ། དེ་མ་རེད་དེ་མ་རེད། ཁྱེད་ཚོ་ག་མ་རེད་ཟེར་ཡ། ད་དེ་ང་གཅིག་པུ་རེད་མི་འདུག་ཐག་བཅད་ནས། ཁྱོད་དེ་འདྲ། ལགས་སོ་ལགས་སོ། ཡིན་ལགས། ངས་དྲི་བ་ཆུང་ཆུང་ཟིག་དྲི་ཆོག་པ་ཅི། ཨ་ནི། ཆུང་ཆུང་དེ་ཁོས་བསྡུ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 ས་ཡིན་ད་ཁོས་ཅི་ཁོས་ཅི། ལགས་སོ་ལགས་སོ། ཨ་ནི་ད་རྒན་ལགས་ཀྱིས་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ལ་ལྟ་གྲུབ་ལ་ཁྱད་པར་མེད་པ་དང་། ཨ་ནི་ལྟ་བ་ལ་གཟབ་གཞི་མེད་པ་གསུངས་སོང་ར། དེ་ཡིན་དུས་ད་དབུ་མ་རང་རྒྱུད་པ་དེ་གིས་གལ་སྲིད་རང་སྐྱེ་གཞན་སྐྱེ་འདོད་པ་ཡིན་ན་གཞན་སྐྱེ་དེ་ག་འདྲ་ཞིག་ལ་འདོད་ཀྱི་རེད། ཨ་ནི་ད་གཞན་སྐྱེ་ག་རེ་རེད་ཟེར་ན། ད་དེ་ལན་གནང་རོགས་གནང་། རང་རྒྱུད་པ་ཞེས་པའི་རང་རྒྱུད་པ་གིས་ཨ་ནི་གཞན་སྐྱེ་དང་ཨ་ནི་རང་བཞིན་གྱིས་གྲུབ་པ་མ་འདོད་པ་ཡིན་ན་ཁོ་ལ་རང་རྒྱུད་པ་ཞེས་ཐ་སྙད་ག་རེ་བྱས་ནས་སྦྱར་གི་རེད། གཞན་སྐྱེ་འདོད་པ་ཡིན་ན་རྒྱུ་དང་འབྲས་རང་བཞིན་གྱིས་རྫས་གཞན་ཡིན་པ་ལ་སྐྱེ་བ་འདོད་ཀྱི་རེད་ཟེར། དེ་ཞིག་རེད། དང་པོ་དེ། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གི་ཐ་སྙད་ཁོ་རང་བྱུང་སྟངས་དེ། མཐའ་བཞི་སྐྱེ་མེད་གཏན་ལ་ཕབ་པ་ལ་གཏན་ཚིགས་རང་རྒྱུད་དགོས་རེད་ཟེར་ཁས་ལེན་པའི་གྲུབ་མཐའ་སྨྲ་བ་ཡིན་ཙང་རང་རྒྱུད་པ་ཟེར། གཏན་ཚིགས་རང་རྒྱུད་དགོས་ཀྱི་མ་རེད། ཐལ་འགྱུར་ཙམ་གྱིས་མཐའ་བཞི་སྐྱེ་མེད་གཏན་ལ་ཕབ་ཐུབ་ཟེར་བཤད་དགོས་པའི་གྲུབ་མཐའ་སྨྲ་བ་ཡིན་ཙང་ཐལ་འགྱུར་བ་ཟེར་ནས་ཐ་སྙད་བྱུང་སྟངས་དེ་འདྲ་བྱུང་རེད། ཨོ་ཡ། ད་གིན་དྲི་བ་བསྡུས་བསྡུས། ཧ་ལོ། ཨོ། དྲི་བ་རྡོག་རྡོག་ཞིག་ག་རེ་ཞུ་ན། འདི་རྩོམ་ཤོག་ནང་ལོགས་ལ་ད། རང་རྒྱུད་པ་མ་བརྗོད་ད་རང་རང་འདུག་ཨ་ནི་གཞན་སྐྱེ་ཁས་ལེན་གྱི་མ་རེད་ཟེར་གསུངས་སོང་ལ། རེད་ལ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་རང་རྒྱུད་པའི་གི་ད་རང་གི་མཚན་ཉིད་གྲུབ་ཟེར་ན་མི་འདུག་གཞན་སྐྱེ་ཁས་མི་ལེན་སོང་བ་ཡིན་ན། ཨ་ནི་རང་རྒྱུད་པའི་ཁོ་རང་ཚོ་གི་ལུགས་ལ་ལྟ་བ་གཏན་ལ་འབེབས་པའི་སྐབས་སུ་ཨ་ནི་ཐལ་འགྱུར་པ་ནང་བཞིན་བྱས་ནས་བདེན་པ་གཉིས་སུའང་རང་བཞིན་མེད་པའི་ཕྱིར། ད་ལྟ་རྟག་པ་མ་ཡིན་ཆད་པ་མིན་གསུངས་པ་ནང་བཞིན་འབྲས་རིགས་ལྟ་བ་གཏན་ལ་མ་ཕབ་པ་བྱས་ནས་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ་ཨ་ནི་དོན་དམ་ལ་དགག་བྱ་སྦྱར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དྲི་བ་གཅིག་དེ། ཨོ་ཡ། ད་དེ་ད་དེ་ཡོད་མ་ཡོད་མ་ཡོད་མ། གཅིག་གཅིག་གཅིག་ཡོད་མ་ཡོད་མ། མ་གཅིག་ཡོད། མི་འདུག་ཟེར། དེ་ནི་དྲི་བ་གཅིག་ག་རེ་ཟེར་ན། དེ་མེད་ལན་དང་། དྲི་བ་གཅིག་གལ་ཆེན་པོ་གཅིག་ཡོད། གཅིག་ཡོད། ལན་གནང་དང་། ད་དྲི་བ་གཅིག་ག་རེ་ཟེར་ན། གཅིག་གལ་ཆེན་པོ་གཅིག་ཡོད། ད་མི་འདུག་ཟེར། གཅིག་དེ་ག་རེ་ཟེར་ན། ཨ་ནི་ད་ལྟ། མེད་ལན་དང་། དེ་ལན་ཕུལ་ན། ལགས་སོ། ད་ད་ལྟ་ཁྱེད་ཚོས་གསུང་ཡ་དེ་རང་རྒྱུད་པ་གིས་རང་བཞིན་མ་གྲུབ་པ་གཏན་ལ་ཕབ་འོང་དུས་སྐབས་སུ་ལ་ག་རེ་ཟེར་ན་དོན་དམ་གྱི་སྒྲ་སྦྱར་གྱི་འདུག་ཟེར་ཡ་དེ་རེད་དོ། ད་དེ་དེ་རེད་ད། རང་རྒྱུད་པ་གིས་ག་རེ་གསུང་དགོས་ལབ་དུས་ཆོས་ཐམས་ཅད་སེམས་མེད་གྲུབ་རེད། སྣང་བ་ཀུན་རྫོབ་ཆོས་ཐམས་ཅད་བཀག་ཡ་ཡོད་མ་རེད། བཀག་ཐུབ་ཀྱི་མ་རེད་ཟེར་གསུང་དགོས་རེད། གསུང་ཡ་དེ། དེ་གསུང་ཡ་ཡིན་ཙང་ཁོ་རང་ཚོ་བཀག་ཡ་ཡོད་མ་རེད་ཟེར་གསུང་ཡ་ནང་བཞིན་དགག་བྱ་བཀག་འོང་དུས་ཡང་ཀ་བ་བུམ་པ་ཤུལ་དུ་ལྷག་དགོས་པ་གཞི་བཞག་བྱས་ནས་དེའི་སྟེང་དུ་རང་བཞིན་གྲུབ་པ་བཀག་དགོས་ཟེར་ནས་དེ་འདྲ་གསུང་དགོས་རེད། དེ་ཡིན་ཙང་ཁོ་རང་བཞིན་གྲུབ་པ་ཟེར་ཐ་སྙད་བཞག་དགོས་རེད། ཡིན་ནའང་དགག་བྱ་བཀག་འོང་སྐབས་སུ་ལ་དཔྱད་པ་བྱེད་སྟངས་དེ་ཐལ་འགྱུར་བ་དང་གཅིག་པ་གཅིག་ཏུ་བྱེད། དཔྱད་པ་བྱེད་སྟངས་གཅིག་པ་གཅིག་ཏུ་གཅིག་རྐྱང་བྱེད་འགྲོ་བ་ཡིན་ཙང་དགག་བྱ་ཁེགས་དུས་ཁོ་དགག་གཞིར་བཅས་པ་ཆ་ཚང་བཀག་འགྲོ་གི་འདུག་ཟེར་རང་རྒྱུད་པ་གི། ད་རང་རྒྱུད་པ་གི་ནང་འགལ་ག་རེ་ཐེབས་ཆགས་ཡོད་ལབ་དུས་ཆོས་ཐམས་ཅད་སེམས་མེད་གྲུབ་པ་རེད། ཡོད་རེད། བཀག་ཡ་ཡོད་མ་རེད་ཟེར་ཡ་དང་དངོས་གནས་ཁོ་རང་ལྟ་བ་གཏན་ལ་ཕབ་འོང་དུས་ཆོས་ཐམས་ཅད་བཀག་འགྲོ་གི་འདུག་ཟེར། བྱས་ཙང་དེ་གཉིས་ནང་འགལ་ཐུག་བསྡད་ཀྱི་འདུག་ཟེར་ནས་ཐལ་འགྱུར་བ་གིས་རང་རྒྱུད་པ་ལ་སྐྱོན་གསུམ་དེ་གཏོང་དགོས་རེད་ཟེར་ལབ། ཨ་ཡ། ད་རྒན་དེ། ལགས་སོ། མཁན་པོ་མཆོག་ལ་དྲི་བ་ཅིག་ཞུ་ཆོག་པ་བྱས། དྲི་བ་རྡོག་རྡོག་ཞུ་ཆོག་པ་བྱས། ལགས་སོ། ཨ་ནི། རྒན་གྱིས་གསུངས་པ་བྱས་ན་ཐལ་རང་གཉིས་ལ་ཡ་ད་ལྟ་ལྟ་བའི་གི་ཕྲ་རགས་ཀྱི་ཁྱད་པར་དེ་རྩ་བ་ཉིད་ནས་འབྱེད་ཀྱི་མ་རེད་གསུངས་སོང་རེད་བ། དེ་ཡིན་པ་ཡིན་ན་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་པ་དབང་ཤེས་ལ་ཨ་ནི་སྣང་གི་མ་རེད་ཟེར་ནས་ད་ལྟ་དབུ་མ་བདེན་གཉིས་རང་འགྲེལ་གྱི་ཚིག་དྲངས་ཀྱི་ཡོད་རེད་བ། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་བཤད་པ་འདི་ཡང་འདྲ་བའི་ཕྱིར་རོ་ཟེར་ཡ་གི། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་གསུངས་པ་དེ་ད་ག་རང་བཀའ་བརྒྱུད་ཀྱི་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་རེད་དང་ཡོད་མ་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཁ་ཐུག་ལ་དགག་དེ་དབང་ཤེས་ལ་སྣང་ཐུབ་དང་མི་ཐུབ་ཀྱི་བཞེད་པ་ལ་ཨ་ནི་བཀའ་བརྒྱུད་ཀྱི་ནང་ལོགས་ལ་ད་ག་འདྲ་ཡོད་རེད། དེ་སྐོར་ལ་འགྲེལ་བཤད་ཅིག་གནང་རོགས། དེ་ག་རང་རེད་ལགས། རང་རྒྱུད་པ་གི་ཁོ་རང་ཚོ་གི་དགག་བྱ་རང་རྒྱུད་པ་ཁོ་རང་རང་ལ་དགག་བྱ་ག་རེ་ཟེར་ན་དགག་བྱ་བདེན་གྲུབ་རེད་མ་གཏོགས་ཀ་བ་བུམ་པ་དགག་བྱ་ཟེར་ལབ་ཀྱི་མ་རེད། ད་ལྟ་རང་ཤོད་ཡ་དེ་ག་རང་རེད། ཡིན་ནའང་དགག་བྱ་བཀག་འོང་དུས་ཁོ་སྣང་བ་བཀག་འགྲོ་གི་འདུག་ཟེར། དེ་བཀག་ཡིན་ཙང་མཐར་ཐུག་ལྟ་བ་གཅིག་ལ་བབས་སྟངས་དེ་དེ་བྱས་ནས་བབས་ཀྱི་འདུག་ཟེར་ནས་བཤད་དགོས་རེད། དགེ་འདུན་ཆོས་འཕེལ། ལགས་སོ། མཁན་པོ་མཆོག་ལ་དྲི་བ་ཅིག་ཞུ་ཆོག་པ་བྱས། ལགས་སོ། ད་ལྟ་ནི་ཤོག་གྲངས་འདི་རེད། ལགས་སོ། ང་ཡིན་ད་དང་པོ། 56ལ་རེད་བ། དེ་ཞུ་རོགས་གནང་། ཤོག་གྲངས་56ལ། ད་ལྟ་རང་རྒྱུད་པའི་གི་ནི་རྟོག་གེ་འབར་བ་གི་ལུང་གཅིག་དྲངས་བྱས་ད་དེ་ལོངས་སྤྱོད་བཞག་འདུག་བ། རྣམ་ཤེས་ནི། མཚན་གཞི་རྣམ་ཤེས་དེ་བདག་ཏུ་འདོད་ཀྱི་མ་རེད་ཟེར། འདི་འདོད་པ་ཡིན་ན། ལྷས་བྱིན་ལྟ་བུའི་གང་ཟག་གཅིག་ལ་ཡ། བདག་ཡོད་དུ་བྱས་པའི་གང་ཟག་གཅིག་དང་རྫས་ཡོད་དུ་བྱས་པའི་གང་ཟག་གཅིག་དེ་གང་ཟག་མི་འདྲ་བ་གཉིས་ཁས་ལེན་དགོས་རེད། འོ་དེ་ཤོག་གྲངས་56་དེ་ལ་དེ་བཀོད་འདུག་དེ་བྱས་པ་ཡིན་ན་ང་ཚོ་ལྷས་བྱིན་ལྟ་བུའི་གང་ཟག་གཅིག་དེ་ལ། ང་ཚོ་ལག་པས་ཡི་གེ་བྲིས་པ་ལ་བརྟེན་ནས་ཡི་གེ་འབྲི་བའི་གི་ལྷས་བྱིན་ཟེར་ཅིག་བཞག་གི་རེད་བ། རེད་ལ། དེ་ནས་ཁོ་ཨ་ནི་གང་ཡང་ཨ་ནི་ཡི་གེ་ལ་སོགས་པ་མ་བྲིས་པ་བྱས་ནས་ཉལ་བསྡད་པ་ཡིན་ན་ཉལ་བའི་ལྷས་བྱིན་ཟེར་ཅིག་བཞག་གི་རེད་བ། དེ་ཉལ་ནས་བསྡད་པའི་ལྷས་བྱིན་དེ་ཡི་གེ་འབྲི་མཁན་གྱི་གང་ཟག་དེ་ཆགས་ཀྱི་ཡོད་མ་རེད་བ། རེད་དམ་མ་རེད། དེ་གང་ཟག་ནི་གཅིག་ནི་མ་རེད་བ། དེ་ནི་གང་ཟག་མི་འདྲ་བ་གཉིས་ཆགས་འགྲོ་གི་འདུག་ཨ་ཟེར་ནས། གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་ཅེས་ས་དེ་གཅིག་པ་ཆགས་མ་རེད་ཟེར། རིན་པོ་ཆེ། གལ་སྲིད་དེ་འདྲ་ཞིག་ཁྱེད་གསུང་ཡ་ནང་གི་བཅད་ཡོད་ན་གང་ཟག་ཁོ་རང་གྲུབ་གི་མ་རེད། ཅེས་སོགས་ད་ལྟ་དེ་རང་རྒྱུད་པ་གིས་གང་ཟག་བཅད་ནས་འཇོག་གི་འདུག་ཟེར་དེ་དེ་སྐྱོན་དེ་འདུག་ཟེར་ནས་དེ་སླེབས་ཡོད་རེད་མ་གཏོགས། བཅད་ནས་གང་ཡང་མ་གྲུབ་ན་ད་ལྟ་སྐྱོན་དེ་སླེབས་ཡ་མེད་རེད། ད་ལྟ་ཁྱེད་གསུང་ཡ་ནང་གི་བཅད་ཡོད་པ་ན་གང་ཟག་ཁོ་རང་རག་གི་མ་རེད། མི་རག་ཡིན་ཙང་དེ་འདྲའི་ག་རེ་ཟེར་ན་གང་ཟག་གཅིག་གི་རྒྱུད་ལ་གཉིས་ཡོད་ཐལ་བ་དེ་སླེབས་གི་མ་རེད། གང་ཟག་དང་རྫས་ཡོད་དུ་གང་ཟག་ རིན་པོ་ཆེ། གཉིས་ཡོད་དགོས་ག་རེད། དེ་གསུང་བཤད་པ་ལ་དྲི་བ་ཕུལ་ཆོག་བྱས། དོགས་པ་ནས་བྱས་ན་ད་ངའི་དྲི་བ་དེ་ཁོང་ཁྲོ་གི་དགེ་རྩ་སྦྱོང་ཚུལ་སྐོར་ལ་དྲི་བ་བཏང་དགོས་ངེས་འདྲ་བོ་ཞིག་འདུག་ཁོ་རང་བརྗོད་གཞི་ཁོ་རང་དེ་རེད་ཤག་ཡིན་ནའི་རྒན་དེ་རིང་མར་འཕྲོས་ནས་ལྟ་བའི་སྐོར་ལ་མང་པོ་ཞིག་གླེང་སློང་བྱས་སོང་བ། ལགས་སོ། དེ་ཡིན་དུས་དེ་ཁ་ལ་དྲི་བ་བཏང་གི་ཡིན། ལགས་སོ། ག་རེ་ཟ། ཉོན་མོངས་སྐྱོན་རྣམས་མ་ལུས་རྗེས་སུ་ནི་བརྟགས་ནས། ག་རེ་ཟ། ཉོན་མོངས་སྐྱོན་རྣམས་མ་ལུས་རྗེས་སུ་ནི་བརྟགས་ནས་བློ་ཡིས་བདག་ནི་འདི་ཡིས་རྟོགས་ཞེ་ན། བློ་ཡིས་མཐོང་རྣལ་འབྱོར་མ་ཡིས་བདག་ནི་འགོག་པར་བྱེད་ཟེར། དགག་བྱའི་བདག་དང་ཐ་སྙད་ཡོད་པའི་བདག་གཉིས་ཀྱི་ནང་ནས། ཐ་སྙད་དུ་ཡོད་པའི་བདག་ངོས་བཟུང་ཡོང་དུས་རང་སྡེ་གནས་མ་བུ་ནས་ཐལ་འགྱུར་ཡོད་པ་བདག་ངོས་ཀྱིས་བཟུང་གི་ཡོད་རེད་བ། རང་རྒྱུད་གནས་མ་བུ་ནས་ཐལ་འགྱུར་ཡོད་པ་བདག་ངོས་ཀྱིས་བཟུང་གི་ཡོད་རེད་བ། དེ་ཡིན་དུས་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་ཀྱིས་བདག་ངོས་བཟུང་ཡས་དེ་གཅིག་པ་རེད་དམ་མ་རེད། གལ་སྲིད་གཅིག་པ་ཡིན་པ་ཡིན་ན་རེད་བ། གལ་སྲིད་གཅིག་པ་ཡིན་ན་ཁོ་གཉིས་ལྟ་བ་ལ་རྒན་ཁྱད་པར་མེད་པ་ཆགས་པ་ནང་བཞིན་ཆགས་དེ་ཁུངས་ག་རེ་ཡོད་ཟེར། གཅིག་པ་ཡིན་པའི་གི། ཨོ་ཡ། གཅིག་པ་མེད་པ་ཡིན་ན། ད་དེ་ཁུངས་དེ་སོང་ལ། རང་རྒྱུད་པ་ཕར་བཞག་ཟེར་རེད་ལ། ལ། ཁ་ཆེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བར་དུ་ལ། གང་ཟག་བཏགས་ཡོད་ཡིན་པ་འདོད་ཚུལ་དང་གང་ཟག་ངོས་འཛིན་སྟངས་ལ་ཁྱད་པར་གང་ཡང་མེད། བྱས་ཙང་རེ་རེ་རེ་བཀག་ཡོད་རེད་པ། ལ། བྱས། གནས་མ་བུ་ནས་སྡེ་པ་ནས་བཟུང་སྟེ། རེད། ད་ལྟ་ཐལ་འགྱུར་བའི་གི། མང་བཀུར་བྱེད་པ་དང་གང་རེ་རེ་བཀག་ཡོད་རེད་པ། མང་བཀུར་སྡེ་པ་ལ། མང་བཀུར་སྡེ་པ་ལ་ནང་གསེས་གསུམ་ཡོད་ལ། གནས་མ་བུ་སྡེ་པ་ལ་སོགས། མང་བཀུར་སྡེ་པ་གི་ནང་གསེས་གསུམ་གྱི་བདག་རྫས་ཡོད་འདོད་ཀྱི་རེད་མ་གཏོགས་རང་སྡེ་ནང་པ་སངས་རྒྱས་པ་ནང་ལ་བདག་རྫས་ཡོད་འདོད་མཁན་དེ་གསུམ་མ་གཏོགས་སུ་གང་ཡོད་མ་རེད། ཀུན་གཞི་རྣམ་ཤེས་བདག་ཏུ་འདོད་པ་ཡིན་ན་བཀག་ཡོད་རེད་པ། རྒན་དྲི་བ་གནང་། བསྡུས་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 ཅིག་གནང་དང་། དེ་བྱས་ནས་དེ་རྒྱབ་ལ་ཨ་ནེ་དེ། ཨ་ནི་ད་ལྟ་ང་ཚོ་གི་རང་རྒྱུད་ཞིག་ཡོད་དོ། ད་རང་རྒྱུད་དེ་ལ་རང་རྒྱུད་གོང་མ་དང་འོག་མ་ཟེར་ཡ་ཡོད་རོ། དེ་བྱུང་ནས་ད་ལྟ་གཞན་སྐྱེ་དེ་རང་རྒྱུད་གོང་ཚང་མ་གི་མི་འདོད་པའི་རེད་པས། ཡང་ན་རང་རྒྱུད་གོང་དེ་འོག་མ་དེ་ཚོ་གི་འདོད་ཀྱི་ཡོད་ན། ཨ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གིས་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་བཞག་པའི་དེ་འདྲའི་སྐྱོན་དེ་ཚོ་ནི་རང་རྒྱུད་འོག་མ་ལ་དེ་འདྲ་གི་བཏང་ཡོད་པ་རེད་མ་གཏོགས་མེད་པ་གང་ལས་བཏང་མེད་པ་འདྲ་པོ་དེ་འདྲའི་འདྲ་པོ་གོ་བ་ལེན་ན་འགྲིག་རེད་འགྲིག་མ་རེད་ཟེར། ལགས་སོ། ཡང་རང་རྒྱུད་པ་ལ་གོང་མ་དང་འོག་མ་ཟེར་ཡ་དེ་ཁྱེད་རྣམ་པ་གཞུང་ནང་ལ་ཡང་ཐ་སྙད་བྱུང་སྟངས་བྱེད་ཀྱི་རེད། ང་ཚོ་གཞུང་ནང་ལ་རང་རྒྱུད་པ་ལ་གོང་མ་དང་འོག་མ་ཟེར་དེ་འདྲ་ཡོད་གི་མ་རེད། རང་རྒྱུད་པ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། བྱེ་བྲག་སྨྲ་དང་སྒོ་བསྡུས་པའི་དབུ་མ་རང་རྒྱུད་པ་ཟེར་ནས་གསུམ་བཤད་གི་རེད་མ་གཏོགས་རང་རྒྱུད་གོང་འོག་ཏུ་བཤད་གི་མ་རེད། གང་ལྟར་རང་རྒྱུད་པ་གཅིག་ཀྱང་མ་རེད་ཟེར། ད་ལྟ་དེ་ཕྱོགས་སྔ་ལ་རང་རྒྱུད་པ་སླེབས་ཡོད་མ་རེད་ཟེར་ཞུ། ཨ་ནི་དེ་ལ་བུ་རོགས་བྱེད་ལ་མེད། ལགས་སོ། ད་གིན་མཁན་པོ་མཆོག་གིས་ག་རེ་གསུངས་སོང་ལབ་ན། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་སྟོང་ཉིད་དེ་ལ་ཁྱད་པར་མེད་གསུངས་ར། ཨ་ནི་དེ་འདྲ་ཡིན་ཟེར་ན། དབུ་མ་རང་རྒྱུད་པ་གི་རྣམ་གྲངས་པའི་དོན་དམ་བདེན་པ་དེ་དེ་ཡང་ཨ་ནི་དབུ་མ་ཐལ་འགྱུར་པ་གི་དོན་དམ་བདེན་པ་རེད་པས། དབུ་མ་ཐལ་འགྱུར་པ་གི་ཡང་དོན་དམ་བདེན་པ་འདོད་ཀྱི་རེད་པས་ལབ་འདི་ཅིག་ཞུ་ཡ་ཡིན། ཨ་ནི་གལ་སྲིད་འདི་ལྟ་བུ་རྣམ་གྲངས་པའི་དོན་དམ་བདེན་པ་འདི་དོན་དམ་བདེན་པ་འདོད། དབུ་མ་ཐལ་འགྱུར་པའི་ངོས་ལ་དོན་དམ་བདེན་པ་འདོད་ཀྱི་གསུངས་ན་ནི། ད་ལྟ་དབུ་མ་རྒྱན་གྱི་རྣམ་གཞག་འཇམ་དབྱངས་བླ་མའི་དགྱེས་པའི་ཞལ་ལུང་ལ་ག་རེ་གསུངས་ཡོད་ལབ་ན། ཐ་སྙད་ག་རེ་ཟེར། རྣམ་གྲངས་པའི་དོན་དམ་ནི་ཐ་སྙད་དང་ཀུན་རྫོབ་ཁོངས་སུ་གཏོགས་སོ་ལབ་ན་ནི་འདི་ལུང་དང་འགལ་གྱི་མ་རེད་པས་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་རྣམ་གྲངས་པའི་དོན་དམ་བདེན་པ་དེ་དབུ་མ་ཐལ་རང་གཉིས་ཀ་གི་དོན་དམ་བདེན་པ་མཚན་ཉིད་པ་ལ་འདོད་གི་མ་རེད། ལགས་སོ། དེ། དེ་ནས་ཡིན་སོང་ན་ཨ་ནི་ད་ལྟ་ཡང་ག་རེ་ཟེར། དབུ་མ། ད་དེ་རྒྱབ་ལོགས་དེ་ཅི་སྤྲད། མ་རེད། དེ་ལུང་དེ་རྣམ་གྲངས། ཁྱོད་ལ་རྒྱབ་ལོགས་དེ་སྤྲད། ང་ལ་དྲི་བ་ཞིག་ཕུལ་ཆོག་ན། འདི་དང་ཁྱེད་རང་གཉིས་ལ་དགག་བྱ་ལ་ཁྱད་པར་མེད་གསུངས་སོང་། འདི་གསུངས་ད་འདི་ང་རང་ངོས་ལ་འདི་དྲི་བ་དེ་དཔེ་གལ་ཆེན་པོ་ཆགས་བསྡད་ར། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། དེ་ཁོ་ན་ནས་གྲུབ་པ། དངོས་པོ་གནས་ལུགས་སུ་གྲུབ་པ། འདི་ཚོ་དེ་གྲུབ་པ་འདི་འཛིན་ཚུལ་དེ་གཅིག་པ་ཡིན་ནམ་མ་ཡིན། ཨ་ནི་འདི་ནི་རང་ངོས་ནས་གྲུབ་པ་ལ་འདི་ནི་ལ་རང་ངོས་ནས་གྲུབ་པ་ལབ་ཀྱི་རེད། འདི་འདྲ་ཞིག་གསལ་པོ་ཞིག་གསུང་རོགས་གནང་། ག་དུས་ན་ང་རང་ངོས་ནས་དཀའ་ངལ་འཕྲད་བསྡད་ཀྱི་འདུག་ཤེས་ཀྱི་མི་འདུག་ཨོ་དེ་ཚོ་ཚང་མ་གཅིག་པ་ཁས་ལེན་གྱི་རེད། ང་ཚོའི་ལུགས་བྱས་པ་ན་རང་ངོས་ནས་གྲུབ་པ། རང་བཞིན་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། གནས་ཚུལ་ལ་གྲུབ་པ། ཁྱད་པར་གང་ཡོད་མ་རེད། ཐལ་འགྱུར་པ་ལུགས་ཡིན་ན་དེ་རེད། རང་རྒྱུད་པ་ལུགས་ཡིན་ན་དེ་རེད། ཨོ་ཡ་ད་རྒན་དེ། ལགས་སོ། མཁན་པོ་མཆོག་ལ་དྲི་བ་ཞིག་ཞུ་ཆོག་པ་བྱེད། ད་དེ་རྒན་དེ་སོང་ད་མཐའ་མ་དེ་ཆགས། དགོངས་པ་ཁྱོན་ནས་མ་ཚོམ་རོགས་གྱིས། ཨོ་དྲི་བ་དེ་ར། ཨ་ནི་མཁན་པོ་གིས་ཁོང་ཁྲོའི་དགེ་རྩ་འཇོམས་པའི་དོན་དེ་ཨ་ནི་ཁ་ཅིག་གིས་འདོད་པ་མང་པོ་ཞིག་བཀོད་ནས། ཨ་ནི་བདག་གཞན་བསྡུས་དོན་ནང་ལ་ཨ་ནི་ག་ལབ་དགོས་རེད་ད། ཁ་ཆེ་ཕྱི་མ་ལྟར་དུ་དེ་ནས་གསུངས་ཡོད་འདུག་ར། འདི་ཨ་ནི་དེ་ཡང་ག་འདྲ་གསུངས་ཟེར་ན། རྣམ་སྨིན་གྱི་འབྱིན་པ་དེ་ཨ་ནི་རྒྱང་རིང་དུ་བཏང་བ་ཙམ་མ་གཏོགས་ས་བོན་དེ་བཅོམ་གྱི་མ་རེད་ལབ་གསུངས་འདུག་ར། རྟགས་དེ་ཡང་ག་རེ་བཀོད་འདུག་ཟེར་ན། ཨ་ནི་འཇིག་རྟེན་གྱི་ལམ་གྱིས་ཨ་ནི་དེ་འདྲའི་གི་སྤང་བྱའི་ས་བོན་དེ་བཅོམ་ག་རེ་འཇོམས་ཀྱི་མ་རེད་ལབ་ནས་གསུངས་འདུག་ར། དེ་འདྲའི་གི་སྤང་བྱའི་ས་བོན་དེ་ག་བ་ལ་ངོས་བཟུང་གི་རེད་ཟེར་ར། ཨ་ནི་ད་ལྟ་སྤྱོད་འཇུག་ལས་ག་རེ་གསུངས་རེད་ཟེར་ན། ཨ་ནི་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ལབ་ནས། ཁོང་ཁྲོ་དེ་གིས་ཨ་ནི་དགེ་རྩ་འཇོམས་ཀྱི་རེད་ལབ་ནས་གསུངས་ཡོད་ར། དེ་ཡང་དངོས་རྩིས་ཟིན་པ་དེ་ཨ་ནི་འཇིག་རྟེན་གྱི་ལམ་གྱིས་སྤང་ནུས་ཀྱི་མ་རེད། འཇོམས་ནུས་ཀྱི་མ་རེད་ཟེར་ར། ཨ་ནི་དངོས་རྩིས་མ་ཟིན་པ་དེ་འཇོམས་ནུས་ཀྱི་རེད་ལབ་ནས་གསུངས་ཡོད་ར། དེ་དང་མི་འགལ་ཚུལ་ག་འདྲ་ཡིན་ན། དེ་རྒན་དེ་དྲི་བ་དང་མཉམ་དུ་ཨ་ནི་རྒན་ལགས་སོ། ད་ལྟ་དེ་སྦྱིན་པ་དང་ཚུལ་ཁྲིམས་ཀྱི་ག་རེ་ཟེར་ན་ས་བོན་ཁོང་ཁྲོས་བཅོམ་ཐུབ་ཀྱི་མ་རེད་ཟེར། ས་བོན་ཟེར་དེ་སྦྱིན་པ་དང་ཚུལ་ཁྲིམས་ཡར་སྐྱེ་ཡི་ནུས་པ་འདྲ་བོ་ཅིག་གོ་གི་རེད། འོ་སྐྱེ་བའི་ནུས་པ་དང་བཅས་པ་གཏན་ནས་མེད་ཡ་བྱས་ནས་ག་རེ་ཟེར་ན་ཁོང་ཁྲོ་བཅོམ་ཐུབ་ཀྱི་མ་རེད་ཟེར་ནས། གང་ལྟར་ས་བོན་ཟེར་དེ་སྦྱིན་པ་དང་ཚུལ་ཁྲིམས་སྐྱེ་ཡི་ནུས་པ་ཅིག་ལ་གོ་ན་འགྲིག་གི་རེད། འོ་ན་ཁྱེད་རང་གིས་འདི་འཇོམས་བྱེད་ཡི་དགེ་རྩ་ད་རྒན་ལ་དྲི་བ་ཅིག་ཕུལ་ཆོག་ལ། དགོངས་པ་མ་དགོངས་པ་ཁྱོན་ནས་མ་ཚོམ་རྒན་དེ། འཇོམས་བྱེད་ཡི་དགེ་རྩ་ཡོད། རྒན་དེ། འཇོམས་བྱེད་དགེ་རྩ་ཡོད་པ་དེ་ཨ་ནི་ཐར་པ་ཆ་མཐུན་དགེ་རྩ་དང་ཨ་ནི་བསོད་ནམས་ཆ་མཐུན་དགེ་རྩ་གང་ཡིན་ངོས་བཟུང་བ་རེད་ཟེར། བསོད་ནམས་ཆ་མཐུན་དགེ་རྩ་ཡིན་ན་ཨ་ནི་ཐར་པ་ཆ་དེ་ལྟ་བུའི་བྱང་ཆུབ་སེམས་དཔའ་སྟོབས་ཆེ་བ་གིས་ཨ་ནི་སྟོབས་ཆུང་བ་ལ་ཁོང་ཁྲོ་གི་ར། ཁོང་ཁྲོ་དུས་སྐབས་ལ་ཨ་ནི་བྱང་སྡོམ་སྲུང་གི་ར། བྱང་སྡོམ་གཏོང་བ་དེ་ཨ་ནི་བྱང་སྡོམ་དེ་ཨ་ནི་ཐར་པ་ཆ་མཐུན་དགེ་རྩ་རེད་པས། ཨ་ནི་བསོད་ནམས་ཆ་མཐུན་དགེ་རྩ་བཞག་གི་ཡིན་ཟེར་གི་ལ་ཁྱེད་རང་གིས། ཁོང་ཁྲོ་གི་དབང་གིས་བྱང་ཆུབ་སེམས་སྡོམ་གཏོང་གི་རེད་སོང་དེ་ལྟར་གཏོང་གི་མ་རེད། གཏོང་ཐུབ་ཀྱི་མ་རེད་ཟེར། ངས་རྒན་ལ་དྲི་བ་གཅིག་ཕུལ་ཆོག་ཅེས། དྲི་བ་དེ་ག་རེ་ཡིན་ཟེར་ན། ཡང་དབུ་མ་རང་རྒྱུད་པའི་གི་ལུགས་ཀྱི་ཨ་ནི་དགག་བྱ་དང་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་གཉིས་ལ་ཨ་ནི་རྒན་གྱིས་ཁྱད་པར་མེད་ཟེར་གསུངས་འདུག་འོ་སྤྱིར་བཏང་ཁྱད་པར་མེད་ཟེར། དེ་ཁྱད་པར་མེད་པ་ཡིན་ན་ག་རེ་ཟེར་ན། འདི་དགོངས་པ་རབ་གསལ་ནང་དཀའ་གནད་ཅེས་བཤད་འོས་ཏེ། ཨ་ནི་རང་རྒྱུད་ཀྱི་རྟགས་བཞེད་པ་དང་མི་བཞེད་པ་ཟེར་ནས་བཤད་དགོས་ར། རེད། ཨ་ནི་རང་རྒྱུད་རྟགས་བཞེད་པ་དེ་ལ་ག་རེ་ཟེར་ན་དབུ་མ་རང་རྒྱུད་པ་བཞག་དགོས་ར། མི་བཞེད་པ་དེ་ལ་དབུ་མ་ཐལ་འགྱུར་བ་བཞག་དགོས་ར། དེ་རང་རྒྱུད་ཀྱི་རྟགས་བཞེད་མི་བཞེད་ས་དེ་རང་གི་དབུ་མ་རང་རྒྱུད་པས་བྱས་པ་ཡིན་ན། རྟགས་དེ་ལ་ཡང་རང་གི་མཚན་ཉིད་གྲུབ་པའི། རང་རྒྱུད་ཀྱི་རྟགས་བཞེད་ས་དེ། དྲི་བ་བསྡུས་བསྡུས། དྲི་བ་བསྡུས་བསྡུས་ཅིག་དང་། ད་དེའི་སྐོར་ལ་གསལ་པོ་ཆགས་དགོས་བསམ་ན་ངས་དེ་རྡོག་རྡོག་ཅིག་ཤོད་དུ་ད་རེད། རང་རྒྱུད་པ་གིས་རང་རྒྱུད་པ་རང་ལ་ག་རེ་ཟེར་ན། ཀ་བུམ་པ་ལ་སོགས་པ་དགག་བྱ་རེད་ཟེར་ན་དགག་བྱ་རེད་ཟེར་ཁས་ལེན་གི་མ་རེད། ཐལ་འགྱུར་བ་གཞི་བཞག་བྱས་ནས་རིགས་པས་ཕུ་ནས་ཕར་བལྟ་བ་ཡིན་ན་རང་རྒྱུད་པ་གིས་དགག་བྱ་བཀག་ཐུབ་ཀྱི་ཡོད་མ་རེད། ད་གཞུང་ཆེན་མོ་དབུ་མ་པ་རེད། གཞུང་ཆེན་མོ་དབུ་མ་གཞི་བཞག་འདྲ་བོ་བྱས་ནས་ང་ཚོ་དཀྱུས་མ་ལ་བལྟས་ནས་བལྟས་པ་ཡིན་ན། རང་རྒྱུད་པ་ཁོ་རང་ཁས་བླངས་ནང་འགལ་ག་རེ་ཁས་ལེན་འདུག་ལབ་དུས། སྣང་བ་ཀུན་རྫོབ་ཆོས་རྣམས་བཀག་ཡ་ཡོད་མ་རེད་སེལ་སྒྲུབ་རེད་ཟེར་ཡ་དང་། རིགས་པས་དཔྱད་ཡོང་དུས་བཀག་འགྲོ་བ་དེ་ཁོ་རང་གི་ནང་འགལ་རེད་འདུག་ཟེར། གང་ལྟར་ཆོས་ཐམས་ཅད་རིགས་པས་དཔྱད་ཚུལ་དེ་ཐལ་འགྱུར་བ་དཔྱད་ཡ་ནང་གི་དཔྱད་ཡོང་དུས་ཁེངས་འགྲོ་གི་འདུག་ཟེར་ནས། ད་དཀྱུས་མ་ལ་བལྟས་ནས་བལྟ་ཡོང་དུས་དེ་ཆགས་ཀྱི་འདུག་ཟེར་ལབ། ལགས་སོ། ད་རང་ནས་ད་ཐུག་ད་ཁྱད་པར་མི་འདུག་ཟེར། ཨོ་རྒན་ལགས། ད་དེ་དགོངས་པ་ཁྱོན་ནས་མ་ཚོམ་རོགས། ཆུ་ཚོད་ཡོལ་ཚར་སོང་། ད་ཨ་ནི་མང་པོ་ཅིག་དྲི་བ་ཕུལ་ཐུབ་མ་སོང་། ད་དེ་བྱེད་དུས་ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་རོགས་ཞུ་ཡ་ཡིན་ད། ད་ང་རང་མཇུག་སྡོམ་གྱི་དུས་ཚོད་དེ་ཡང་རྣམ་པ་ཚོ་ཕུལ་ཚར་བ་ཡིན། ཨ་ནི་དེ་བྱེད་དུས་སྐར་མ་1་མཇུག་སྡོམ་ཞུ་ཡ་ལ། ད་སྤྱིར་བཏང་མཁན་རིན་པོ་ཆེ་དེ་རྩོམ་ཤོག་ནང་ལ་རྩོམ་ཤོག་དཔེ་ཡག་པོ་བྲིས་གནང་ཤག་དེ་ནས་ད་ཁོང་ཁྲོ་གི་དགེ་རྩ་འཇོམས་མ་འཇོམས་དང་། དེ་ནས་ད་གཙོ་བོ་དེ་མཁན་རིན་པོ་ཆེ་ད་ལྟའི་མ་ནང་འདི་གསུང་བཤད་གནང་ཡ་དེ་ག་རེ་རེད་ཟེར་ན། དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་འདོད་ཀྱི་མ་རེད། ད་རྡོག་རྡོག་དེ་རེད་ད། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་འདོད་པའི་ད་འདོད་པའི་ཁུངས་དེ་ལ་རིགས་པ་དྲུག་དྲངས་ནས་མ་དགོས། དེ་གི་དེ་ལ་ནི་མཁན་རིན་པོ་ཆེ་འཐད་ཀྱི་མ་རེད་ཟེར་ནས་ཨ་ནི་དགག་བཞག་གནང་ནས་འདུག་བྱས་སོང་བ། ད་མདོར་བསྡུས་ན་འདུག་ཟེར་རེད་ཤག་ཨ་ནི་ད་མཁན་རིན་པོ་ཆེ་ཚོས་རང་རྒྱུད་པའི་བློ་རང་མཚན་ཉིད་གྲུབ་པ་འདོད་ཀྱི་མ་རེད་ཟེར་རོ། ཨོ་འདུག་ཟེར་རེད་ཤག་ཨ་ནི་སྤྱིར་བཏང་ནས་རྩོམ་ཤོག་དཔེ་ཡག་པོ་གནང་ཤག་ད་དེ་དངོས་འབྲེལ་བྱས་ན་དྲི་བ་དྲིས་ལན་དུས་ཚོད་རིང་བཏང་དགོས་རེད་དེ། ད་ཆུ་ཚོད་ཡོལ་ནས་སྐར་མ་ཁ་ཤས་ཙམ་འགྲོ་ས་སོང་། དགོངས་དག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྐར་མ་15་ལ་སྤར་སོང་ཡིན་བསམ་གསུང་གི་འདུག།